གླུ་གར་འཆམ་གྱི་ལབ་གཞས། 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 ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བརྙན་གཟིགས་ནས་རྣམ་པ་ཚོ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ། དེ་རིང་ང་ཆུ་ཚོད་སྟོང་པ་དེ་ཅིག་འདུག་དེ་ཡིན་པ་སོང་ཙང་ངས་དེ་རིང་འདི་ལ་ཚིག་ཁ་ཤས་ཟིག་ཞུ་ཡ་དེ། ཁ་རྩང་ང་ཚོ་ད་རྟ་བོ་བློ་བཟང་དཔལ་ལྡན། ཨེམ་ཆི་རེད་བ། སྨན་པ་རྟ་བོ་བློ་བཟང་དཔལ་ལྡན་ད་གཤེགས་ནས་ཀྱི་ད་ཕལ་ཆེར་དེ་རིང་འདི་འགྲོ་གི་ཡོད་བསམ་སོང་། ད་49ལོངས་ནས་ཉི་མ་ཁ་ཤས་ཟིག་འགྲོ་གི་ཡོད། ད་དེའི་བར་ལ་ཁ་རྩང་སྔོན་མ་ངས་དེའི་བར་ལ་ཅིག་བྲིས་དགོས་བསམ་སོང་། ད་དེ་རིང་སྒང་ལ་ད་ཁོ་ཚོ་ནང་མི་ལ་ཆ་བཞག་ན་རྒས་ཏེ་བསྡད་ཡོད་རེད། དེ་འདྲའི་སྐབས་ལ་ཅིག་འདྲ་མི་འདྲ་བཤད་དེ་ནི་ཅང་ཆོ་ཙི་སྐད་མི་འདུག་ཨ་ནི་དེ་རིང་གོ་སྐབས་འདི་བརྒྱུད་ནས་ཀྱི་ད་ཁོང་གི་ཤུལ་ལུས་ནང་མི་ཆ་ཚང་ལ་ཅིག་ཨ་ནི་ད་ཐུགས་གསོ་གི་མྱ་ངན་གི་ཅིག་ག་རེ་ཟེར། ད་འཚམས་འདྲི་ཟེར་ན་མི་འདུག་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་མཚོན་དོན་གྱི་ཚིག་ཁ་ཤས་ཟིག་ཞུ་ཡ་དང་ཆབས་ཅིག་ཏུ། ཨ་ནི་ངས་དེ་རིང་རྟ་བོ་བློ་བཟང་དཔལ་ལྡན་ལགས་དང་དམ་པ་དེ་དང་བརྒྱུད་ནས། ཨ་ནི་བཙན་བྱོལ་ཁྲོད་ཀྱི་ཅིག་སྣང་ཚུལ་ཁ་ཤས་ཟིག་གི་སྐོར་ལ་ངས་ཅིག་ཚིག་ཁ་ཤས་ཟིག་བཤད་དགོས་བསམ་སོང་། ད་ག་རེ་ཁོ་ལ་སྦྱར་ནས་བཙན་བྱོལ་ཁྲོད་ཀྱི་སྣང་ཚུལ་ཅིག་བཤད་ཡ་དེ། ཁོང་གི་ཐོག་ནས་བཙན་བྱོལ་ནང་གི་ང་ཚོ་གི་ཅིག་གནས་སྟངས་མང་པོ་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ཅིག་སྣང་ཚུལ་མང་པོ་ཅིག་ཁོ་ལ་སྦྱར་ནས་བཤད་ན་ཅིག་འོས་བབ་ཡོད་པའི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་དེ་ངས་ག་རེ་ཐོག་ནས་བཤད་ཀྱི་ཡོད་ཟེར་ན། གཅིག་དེ་ཁོང་གཞས་བཏང་ནས་ད་གླུ་གར་ད་དེ་ཚོ་གི་རིགས་ཀྱི་སྒྱུ་རྩལ་པ་ཅིག་ཡིན་པའི་ཆ་ནས། སྤྱིར་གྱི་བཙན་བྱོལ་ཁྲོད་ཀྱི་གླུ་གར་གྱི་སྒྱུ་རྩལ་གྱི་འཕེལ་རིམ་དང་རྟ་བོ་བློ་བཟང་དཔལ་ལྡན་གྱི་མི་ཚེ་དེ་ང་ཚོ་ཅིག་གླེང་ན་འགྲིག་གི་འདུག་བསམ་གྱི་འདུག་གཅིག་ནས་བཙན་བྱོལ་ཁྲོད་ཀྱི་ད་ཆབ་སྲིད་ཀྱི་འཕེལ་རིམ་གྱི་ཁྲོད་ནས་ཡང་ཁོང་ཏན་ཏན་གླེང་དགོས་ཡ་ཅིག་རེད། ག་རེ་ན་2011ལོ་ང་ཚོ་བཀའ་ཁྲི་གི་ད་ཐད་ཀར་འདེམས་པའི་ཨ་ནི་སྐབས་གཉིས་པ་ཟེར་དགོས་ར། ད་སྐབས་གསུམ་པ་ཟེར་ན་འགྲིག་གི་རེད། ཨ་ནི་བློ་བཟང་སེང་གེ། བཀྲས་མཐོང་། བསྟན་འཛིན་རྣམ་རྒྱལ། ཨ་ནི་སྐབས་དེ་རིང་སྒང་ལ་ཁོ་ཚོ་མི་ཁག་ཅིག་བཞེངས་པ་རེད། དེའི་ནང་ནས་གཅིག་དེ་རྟ་བོ་བློ་བཟང་དཔལ་ལྡན་རེད་བ། དེ་ཡིན་པ་སོང་ཙང་རྟ་བོ་བློ་བཟང་དཔལ་ལྡན་ཆབ་སྲིད་ལ་སྦྱར་ནས་གླེང་ཐུབ་ཡ་གི་གནས་སྟངས་གཅིག་དེ་རེད། ཨ་ནི་རྒྱུ་མཚན་གཞན་པ་ཅིག་ད་བཙན་བྱོལ་སྤྱི་ཚོགས་ཁྲོད་ནས་ཅིག་ང་ཚོ་ནང་ཆོས་དང་ཚན་རིག་བསྡུར་ཟེར་ན་རེད། ད་དེང་སང་གི་ཚན་རིག་གི་བརྗོད་གཞི་སྣ་ཚོགས་ཅིག་གི་ཁྲོད་ལ། ད་ང་ཚོ་བོད་ཀྱི་ནང་ཆོས་ཀྱི་ཤེས་རིག་གི་ངོ་ལ་སྦྱར་ནས་ད་ཚན་རིག་གླེང་ཡ་གི་བཙན་བྱོལ་ནང་ན་དབྱིན་ཇི་ཡོད་རེད། དེ་ཡིན་པ་སོང་ཙང་དེའི་གི་ཁྲོད་ན་ཁོ་ཆ་ཤས་ཅིག་ཟིན་ཡོད་རེད། དེ་ཡིན་པ་སོང་ཙང་དེ་ད་ངས་ཅིག་ས་བཅད་མ་སྟོང་ཙམ་ཟིག་ཅིག་བཤད་དགོས་བསམ་སོང་། ད་ནི་དོན་ཚན་དེ་བས་ཀྱང་གལ་ཆེ་ཡ་ཅིག་ག་རེ་ན། ད་ང་ཚོ་གཞིས་བྱེས་འབྲེལ་ལམ། གཞིས་བྱེས་མཐུན་ལམ། ད་གཞིས་བྱེས་གཉིས་ཀྱི་བར་གྱི་ད་སེམས་ཚོར། ད་དེ་འདྲའི་མང་པོ་ཅིག་ད་གཞིས་བྱེས་གཉིས་ཀྱི་བར་གྱི་ད་ང་ཚོ་འོས་འགན་དེ་འདྲའི་ད་བོད་ཕྱི་ནང་གཉིས་ཆ་ནས་བཤད་བསྡད་ཡོད་རེད། དེ་ཡིན་པ་སོང་ཙང་གཞིས་བྱེས་ཀྱི་འབྲེལ་ལམ་འདིའི་བར་ལ་ད་ཁ་ཡོད་ལག་ཡོད་ཀྱི་མི་ཅིག་གིས་ཆི་ཟིག་ག་རེ་ཅིག་བྱེད་ཐུབ་ཀྱི་འདུག་གཞིས་བྱེས་ཀྱི་འབྲེལ་ལམ་གྱི་ད་དངོས་གནས་ད་རྨང་གཞི་དེ་ད་ག་རེ་རེད། ད་དེ་འདྲའི་གི་སྐོར་ལ་ཡང་ང་ཚོ་ཅིག་བཤད་ན་མ་འགྲིག་པ་མི་འདུག་བསམ་སོང་རེད་བ། དེ་ཡང་ཁོང་ཡང་དེ་འདྲའི་གི་སྐོར་ལ་ཡང་བོད་ནང་ལ་ད་ང་ཚོ་ད་ལྟ་ཧ་གོ་རེད་བ། ད་ཨ་ནི་ཕ་མ་མེད་ནི་གི་སྤུ་གུ་ཚོ་ལ་སློབ་གྲྭ་ད་དྭ་ཕྲུག་གི་སློབ་གྲྭ་བཙུགས་དེ་འདྲའི་ཅིག་ཡོད་རེད། ཁག་གཉིས་ཟིག་བཙུགས། དེ་ཡིན་པ་སོང་ཙང་གནད་དོན་དེ་ཚོ་གསུམ་ཆ་ད་དེ་ཆ་ཚང་ལ་སྦྱར་ནས་ཅིག་ངས་ཁོ་ཅིག་གླེང་དགོས་བསམ་སོང་། ཡིན་ན་དེ་གླེང་ནི་མང་པོ་བྱུང་སོང་། ཁ་སང་ཁེ་ཉིན་གི་འདི། ཁོང་གཤེགས་པའི་ཁ་ཐུག་ལ་བརྒྱུད་ལམ་སྣ་ཚོགས་ཀྱི་ཐོག་ནས་དེ་སོ་སོ་ལ་ཁ་ཤས་རྒྱུས་ཡོད་པའི་ཐོག་ནས་གླེང་གི་འདུག་ད་ཡིན་ན་ང་རྟ་བོ་བློ་བཟང་དཔལ་ལྡན་ན་དམིགས་བསལ་གྱི་རྒྱུས་གང་མེད། ང་གཉིས་ཅིག་ཐུག་ནས་དེ་འདྲས་བྱུང་མ་སོང་། ཁོང་སྐུ་འཚོ་བཞུགས་སྐབས་དུ་ང་གཉིས་ཀྱིས་ཡིན་ན་ད་གཅིག་གཅིག་ངོ་ཤེས་ཀྱི་ཡོད་པའི་གནས་སྟངས་ཙམ་ཟིག་ཡིན། དེ་ནས་ངས་ད་ཐོག་མར་དེ་ལ་རྟ་བོ་བློ་བཟང་དཔལ་ལྡན་གྱི་འདི་ནས་བཏང་ན། ཁོ་རང་གི་བོད་ཀྱི་ཕྱི་ལོགས་ཀྱི་ཤེས་པ་ཅིག་དང་། ད་ཕྱི་ལོགས་ཀྱི་སྒྱུ་རྩལ་ལས་རིགས་ཀྱི་མི་སྣ་ཅིག་རེད་ཟེར་ན་ད་རེད། ད་འགྲིག་གི་ཡོད་རེད། དེའི་ཁྲོད་ནས་ད་ལྟ་ཁོང་ལ་ད་ཕྱི་ལོགས་ནས་གདེང་འཇོག་བྱེད་སྟངས་དེ་ག་རེ་རེད་ན། ང་ཚོ་གི་བོད་ཀྱི་ད་སྲོལ་རྒྱུན་གྱི་གཞས་དེ་དེང་དུས་ཀྱི་རྣམ་པ་ཅིག་ནས་ཕྱི་ལོགས་ལ་བཏང་ཐུབ་ཡ་གི་ད་བོད་ཀྱི་ཕྱི་ལོགས་ཀྱི་ད་ཁོ་ཚོ་ཐོག་མའི་གྲས་རེད། དེ་བཤད་ཀྱི་འདུག་དེ་ཏན་ཏན་ཡིན་གྱི་རེད། དེ་ཡིན་པ་སོང་ཙང་དེའི་ཕྱོགས་ལ་ད་ཁོ་རང་གི་གཞས་དང་ཞབས་བྲོ། ད་གཞས་རེད་བ། གཙོ་བོ་ད་གཞས་དང་གཞས་ཚིག་སྐད་ངག་ཨ་ནི་ད་ཁོ་རང་གི་སྤྱིར་བཏང་གི་ཆ་ནས་བཤད་ན་ག་རེ་ཟེར། ང་ཚོ་ཅིག་ད་མི་གི་ད་ཕོ་རྒོད་ཟེར་ན་འགྲིག་གི་རེད། ད་མི་གི་ཅིག་ད་ཁོ་རང་གི་ད་ དེ་ཞལ་གཟིགས་རེད། དེ་ཚོའི་ཁྲོད་དེ་ནས་བཤད་ཡོང་ན་དངོས་གནས་ཅིག་མིའི་སྤུས་དག་མཐོང་དེའུ་དེ་འདྲའི་མི་གཅིག་རེད་འདུག་བ། དེ་ཡིན་པ་སོང་ཙང་སྐད་ངག་དེ་ཡོད་ཡོད་པ་རེད། ད་ཡིན་ན་ངས་དེ་རིང་བཤད་དགོས་ཡ་དེ་ད་དེ་ཡིན་པའི་ཆ་ནས་ཁོ་རྒྱལ་སྤྱིའི་གི་གནས་སྟངས་ནས་བཤད་ན་བོད་ཀྱི་ཕྱི་ལོགས་ཀྱི་གཞས་དང་གཞས་ཀྱི་རིགས་འདི་གཞས་མ་གཏམ་ཟེར་ན་ད་གང་ལྟར་འདིའི་རིགས་འདི་ང་ཚོ་ཕྱི་ལོགས་ལ་ང་ཚོ་ཁྱབ་བསྒྲགས་བྱེད་ཡ་དང་དྲིལ་བསྒྲགས་བྱེད་ཡ་གི་ཆེད་དུ་ཁོ་རང་གི་ནུས་པ་ཚད་ངེས་ཅན་ཅིག་ཐོན་ཡོད་རེད། ད་ཡིན་ན་སྐབས་དེ་རིང་སྒང་ལ་ང་ད་ངའི་ངོས་ནས་བཤད་ན་ད་ང་དམིགས་བསལ་གྱི་ཅིག་དོ་སྣང་དེ་འདྲའི་ཞེ་དྲག་ཟིག་གང་བྱུང་མ་སོང་། དོ་སྣང་དེ་འདྲའི་ཞེ་དྲག་ཟིག་གང་བྱུང་མ་སོང་། ཁོང་གི་གཞས་དེ་ཚོ་ལ་སྤྱིར་བཏང་གི་ཆ་ནས་ངས་བཙན་བྱོལ་ནང་གི་གཞས་དེ་ཚོ་ལ་ད་སྔོན་མ་རེད་ད། ང་ཞེ་དྲག་གི་ཅིག་ཉན་ཡག་གི་དེ་འདྲའི་ཅིག་ཨིན་འདྲ་བོ་ཞེ་དྲག་ཟིག་མེད། དེ་མེད་པའི་རྒྱུ་མཚན་ག་རེ་ན་བཙན་བྱོལ་ནང་ན་གཞས་སྣ་ཁ་གཉིས་ཚོར་གཅིག་བཙན་བྱོལ་ནང་གི་དེང་དུས་ཀྱི་གཞས་རྣམ་པ་རེད། དེ་ང་ཉན་ཡག་ཨིན་ཞེ་དྲག་ཡོད། ཡིན་ན་ད་བཙན་བྱོལ་ནང་གི་ཅིག་བོད་ཀྱི་ངོ་བོ་སྦྱར་ནས་ཅིག་སྲོལ་རྒྱུན་གྱི་གཞས་ཀྱི་བཏང་སྟངས་རྣམ་པ་འདྲ་བོ་དེ། ག་རེ་ན་ད་ང་རང་ཉིད་ལ་ཆ་བཞག་ན་དེའི་ཚོར་བ་ཟིག་ཞེ་དྲག་ཟིག་གིས་སྤྲད་ཐུབ་ཀྱི་མི་འདུག་དེ་ཡིན་པ་སོང་ཙང་ད་དེ་ཅིག་སྲོལ་རྒྱུན་གྱི་འགྲོ་སྟངས་ཟིག་རེད་བ། ད་ཅིག་ད་རིག་གནས་ཟིག་རྒྱུན་འཛིན་བྱེད་ཀྱི་ཡོད་པ་ཡིན་གྱི་རེད་མ་གཏོགས། ད་དེ་གི་གཞན་དེ་ལས་གཞན་པ་ལྷག་པའི་ད་སོ་སོའི་ཁྱབ་ཁོངས་དེ་ཅིག་བྱས་ན་གོམས་འདྲིས་མེད་པ་དེ་གི་ཡིན་འགྲོ། ང་ཞེ་དྲག་གི་དེའི་སྐོར་ལ་ང་ཅིག་དམིགས་བསལ་གྱི་དེ་འདྲའི་སྐད་མེད། ད་དེ་མེད་པའི་རྒྱུ་མཚན་དེ་ལ་ཁོ་གནས་ཚུལ་ཁ་ཤས་ཅིག་ཡོད་རེད། ངའི་ངོས་ནས་བཤད་ན་ནང་ལ་ཕར་ཤོག་ཕར་ཤོག་ཕར་སོང་ཕར་ཤོག་ཕར་ཤོག་ནང་སོང་། འདི་ཤོག་འདི་ཤོག་འདི་སྐོ་ཨ་སྐར་མ་གཅིག་འདི་ཤོག་འདི་བཏང་ཤོག་ཨ་ཕ་འདི་ལས་ཀ་ནུ་མར་ཀ་འདི་ཧ་བཏང་ཤོག་འདི་ཤོག་ཕི་བཏང་ཕི་ཧ་བཏང་། ཨོ་ཡ་ཡ། དགོངས་དག་ད་ང་སྤུ་གུ་ལྟ་ནས་རེད་བ། དེ་ཡིན་པ་སོང་ཙང་སྤུ་གུ་གི་ཡང་ནང་ནས་རྙོག་དྲ་བཤད་གི་འདུག་བ། ངས་ཁོ་ཕ་ཅིག་བཞག་ནས་ཅིག་ཨ་ནི། ཨོ་དེ་འདྲའི་སྐབས་ལ་ད་དང་པོ་ང་ལོ་རབས་80་པའི་མཇུག་ད་90་པའི་འགོ་སྟོད་དུ་བ་བཙན་བྱོལ་ནང་ང་སླེབས་པའི་ཁ་ཐུག་ལ། ད་དེ་འདྲའི་གི་སྣང་ཚུལ་དེ་བཙན་བྱོལ་ནང་གི་ཅིག་རིག་གནས་པ་གི་རིག་གནས་ཁྱབ་ཁོངས་གི་ཟེར་ན་རེད། ཤེས་རིག་ར་སྒྱུ་རྩལ་ཁྱབ་ཁོངས་གི་མི་དེ་ཚོ་ཁྱབ་ཁོངས་ཡིན་ན་རེད་མིན་ན་རེད། དེ་རིགས་སྒང་ལ་དེ་ཚོ་དེའི་ཚོར་བ་དེ་འདུག་ཁོ་ཚོ་བོད་ནང་གི་གཞས་དང་ཞབས་བྲོ་གི་རྣམ་པ་དེ་ལ། ད་དེ་གི་སྒྱུ་རྩལ་དང་ཤུགས་བསྟན་དང་དེ་གི་སྐད་ངག་དང་ད་དེ་གི་སྒྱུ་རྩལ་གི་མཚོན་ཐབས་དེ་ཚོ་ལ། ཞེ་དྲག་ཅིག་དོ་སྣང་ཟེར་ན་དེ་སྤྲད་མ་ཤེས་པའི་ཐོག་ནས་གང་བྱེད་གི་འདུག་ལབ་ན། བོད་ནང་ནས་སླེབས་རྒྱུ་མང་ཆེ་བ་ཟིག་རྒྱ་མིའི་ལད་མོ་རེད་ཟེར་ཡ་གི་ད་ཅིག་དེ་རྒྱ་མིའི་གི་བཟོ་ལྟ་རེད་ཟེར་ཡ་གི་དེ་འདྲའི་འདྲ་བོ་སྐད་ཆ་བཤད་ཡ་ཁོ་ཚོ་དགའ་བོ་ཡོད་རེད། སྐབས་དེ་རིང་གི་བཙན་བྱོལ་ནང་གི་ད་ལོ་རབས་80་དང་མཇུག་གི་90་གི་མི་དེ་ཚོ་རེད་ད། སྐབས་དེ་རིང་སྒང་ལ་ང་ཚོ་བོད་ནང་གི་གཞས་མ་སྐད་གྲགས་ཅན་ད་ཟླ་སྒྲོན་ལགས་ཕེབས་ཡ་རེད། ཨ་ནི་ཟླ་སྒྲོན་ལགས་ཕེབས་ནས་སྒང་ལ་འོ་ད་རྦད་དེ་ཟླ་སྒྲོན་ལགས་གི་གཞས་གི་ཡར་བཀྱག་སྟངས་དང་ད་སྐད་ངག་དེ་ཚོ། སྒྱུ་རྩལ་ཟེར་ཡ་འདི་ལ་གོམས་འདྲིས་མེད་ན་ཉན་ཤེས་མི་འདུག་དེ་ནས་ཁོ་ཚོ་ལོག་ལྟ་ཡོད་རེད། ད་བོད་ནང་ནས་ཡོང་ནི་ཟིག་ན་ཧ་ལམ་ད་དེ་རྒྱ་མི་གི་བཟོ་ལྟ་ཡོད་རེད་ཟེར་ཡ་འདྲ་བོ་གི། དེ་འདྲའི་གི་ཅིག་སྣང་ཚུལ་འདྲ་བོ་ཅིག་འདུག་བ། དེ་ཡིན་པ་སོང་ད་དེ་རྒྱ་མི་གི་གདངས་འདུག་ཟེར་ཡ་འདྲ་བོ་དེ་འདྲའི་བྱས་ནས་ཅིག་ཟླ་སྒྲོན་ལགས་བཙན་བྱོལ་ནང་སླེབས་ནས་ཅིག་དེ་90་ཐམ་པ་91་ལོ་རེད། ཅང་ངོས་ལེན་ཟིག་བྱེད་ཐུབ་ཡོད་མ་རེད། བྲིས་པ་དུ་བ་གཞས་ཁ་ཤས་ཤིག་དང་དེ་འདྲའི་བྱས་ནས་དེ་ཞེ་དྲག་ཟིག་ད་མོ་རང་གི་མཚན་སྙན་གྲགས་ལ་འབབ་པའི་ཅང་གནས་ཚུལ་ཅིག་བཙན་བྱོལ་ནང་ནས་དེ་འདྲའི་གི་ཅིག་ཆེ་མཐོང་ཟིག་རག་མ་སོང་། ད་ག་ནང་བཞིན་གི་ད་བོད་ནང་ནས་འདི་བྱུང་ཡོད་རེད། ད་གལ་ཆེ་ཤོས་ཅིག་ལ་ཨ་མདོ་བྱམས་པ་ད་ཐང་ཁ་བྲིས་ནས་གི་མིའི་སྐད་གྲགས་ཆེན་པ་དེ་འདྲ་རེད། ཁོ་ཡར་སླེབས་ནས་ཅིག་གཙུག་ལག་ཁང་དུ་བ་ལ་རྣམ་རྒྱལ་གྲྭ་ཚང་གི་དེའི་འདུ་ཁང་ནང་ལ། ང་ཚོ་འདི་ཆོས་རྒྱལ་མེས་དབོན་རྣམ་གསུམ་གི་ཐང་ཁ་ཅིག་བཞེངས་ཡོད་རེད། ཨ་མདོ་བྱམས་པ་གི་བཞེངས་རྒྱུ་དེ་དངོས་གནས་དྲང་གནས་ད་སྤུས་ལེགས་མོ་ད་བྱོན་ལེགས་པ་དེ་ནས་ཅིག་དངོས་གནས་ད་གསོན་ཉམས་ལྡན་པ་གི་ཐང་ཁ་ཅིག་ཡོད་རེད། ཡིན་ན་དེ་ཡང་སྐབས་དེ་རིང་གི་ད་དེའི་ད་དཀོན་གཉེར་ད་དེའི་འགོ་བ་དེ་ཚོ་གི་ཨ་མདོ་བྱམས་པ་གི་ཐང་ཁ་བྲིས་བྱ་རྒྱུ་དེ་ལ་ཨ་ནི། ག་རེ་ཟེར་དགོས་རེད་ཅིག་ད་རྒྱབ་ལོགས་དུ་ལ་ཐང་ཁ་གི་རྒྱབ་ཡོལ་དུ་བ་ལ་དར་ཆེན་དམར་པོ་ཟིག་གི་གཉིས་འདུག་སེ་ཡོད་རེད། ཅིག་དམར་པོ་ཟེར་ན་མི་འདུག་ད་དེ་འདྲའི་གི་ཅིག་སྨུག་པོ་འདྲ་བོ་གཉིས་ཡོད་རེད། ད་དེ་ཧ་ཅང་གི་དེ་དམར་པོ་དེ་རྒྱ་མི་གི་ཅིག་རེད་ཟེར་ཡ་འདྲ་བོ་དེ་འདྲ་བྱས་ནས་ཅིག་རྗེས་ནས་ཐང་ཁ་དེ་ཡི་གེ་འདུ་ཁང་ནང་ནས་མར་བབས་ནས་ཅིག་བཀའ་ཤག་གི་ཚོགས་ཁང་ནང་ལ་བཞག་བཞག་ད་བེད་དུ་ཡི་གེ་ད་ཡོད་མ་རེད། ད་བཀའ་ཤག་གི་ཚོགས་ཁང་ནང་མ་ཨ་ནི་ཡི་གེ་ནས་བཤུས་མ་ཐུབ་པ་བྱས་ནས་མ་ད་གོ་གནས་འདྲ་བོ་བབས་ནས་མ་བཞག་ནས་དེའི་ཤུལ་ལ་ཨ་ནི་ཐང་ཁ་ཅིག་བཞེངས་བཞག་ད་དེ་རེད། ཡག་པོ་ད་འདུག་ཡིན་ན་ད་དེ་གང་ལྟར་ཨ་མདོ་བྱམས་པ་གི་དེ་ངོས་ལེན་བྱེད་ཐུབ་ཡོད་མ་རེད། མཁན་སློབ་ཆོས་གསུམ་ཅིག་བཞེངས་ཨ་རེད། ད་རེད། ད་དེ་ཨ་མདོ་བྱམས་པ་ངོས་ལེན་བྱེད་མ་ཐུབ་པ་དེ་ག་རེ་ན་བོད་ནང་ནས་ཡོང་རྒྱུ་གི་སྒྱུ་རྩལ་པ་དང་གཞས་པ་དེ་ཚོ་རེད། ད་ཅིག་གང་ལྟར་བཙན་བྱོལ་སྤྱི་ཚོགས་ནང་ནས་དེ་ལ་ངོས་ལེན་ཟིག་སྐབས་དེ་རིང་གང་བྱེད་ཐུབ་གི་མི་འདུག་ ད་ག་ནང་བཞིན་གི་ད་བོད་ནང་ནས་མདོ་སྟོད་སྨད་གི་ད་ལྟ་གི་ང་ཚོ་སྐོར་བྲོ་འཁྲབ་སྟངས་གི་ཐོག་ནས་ང་ཚོ་ད་ཕུ་རོང་རིང་པོ་གི་དེ་ཡོད་རེད་བ། སྟོད་ལུ་གོན་ན་ཕུ་རོང་རིང་པོ་ཅིག་ན་རང་སོ་རེད། ད་ང་ཚོ་ཅིག་ཞབས་བྲོ་འཁྲབ་ཡ་དེ། ད་དེ་ནམ་རྒྱུན་བོད་ནས་ཡོང་ནི་མང་ཆེ་བ་གི་དེ་འཁྲབ་འདུག་རེད། ད་བོད་ནས་ཡོང་ནི་གི་མི་གི་ད་མིག་ལ་ད་དེ་མཛེས་པོ་འདྲ་བོ་ཅིག་ཡོད་རེད། ད་གང་ལྟར་ཅིག་བྱས་ན་དེ་གོམས་སོང་པ་ཡིན་གྱི་རེད། སྤྱིར་བཏང་ད་དེ་བོད་ཀྱི་སྲོལ་རྒྱུན་ཡིན་པ་ལབ་དགོས་མ་རེད། ང་ཚོ་ཤོམ་ཆེན་ཕུ་རོང་རིང་དགོས་ཟེར་ཡ་འདྲ་བོ་དང་། ཨ་ཙི་སྣང་ང་མཐོ་ན་ང་ཚོ་དེ་ལེན་ཙི་ད་གོང་བ་འདི་ཡར་མཐོ་དགོས་ཟེར་ཡ་འདྲ་བོ་དེ་འདྲའི་བོད་ལ་རིག་གཞུང་གི་བཤད་སྟངས་ད་མང་པོ་ཡོད་རེད་བ། ཨོ་ཡིན་ན་ད་དེ་བཙན་བྱོལ་ནང་གི་ད་སྟོད་པ་ར་དབུས་པ་གི་ཅིག་ག་རེ་ཟེར་དགོས་རེད། ཅིག་རིག་གཞུང་ཟེར་ན་མི་འདུག་འདི་གི་ད་ལ་དྭགས་ཧི་མ་ལ་ཡ་རི་རྒྱུད་གི་ཅིག་ཤུགས་ཆེན་པོ་དེ་ཚོ་གི་མི་གའི་མདོ་སྟོད་སྨད་གི་ཕྱོགས་གི་མི་གི་ཅིག་སྐད་གདངས་དང་སྟོད་ལུ་གོན་སྟངས་དང་ཚོ་ཞེ་དྲག་རྒྱུས་མི་འདུག་བ། སྨད་ནི་སྒང་ལ་རྒྱ་མི་གི་རིག་གནས་གསར་བརྗེའི་སྐབས་ལ་བཟོ་བཞག་རེད་ཟེར་ཡ་འདྲ་བོ་བསམ་བློ་ཅིག་ཁོ་ཚོ་གི་དེ་འདྲའི་གི་ལོག་ལྟ་ཅིག་འདུག་བ། དེ་ཡིན་པ་སོང་ཙང་སོག་སྒར་སློབ་གྲྭ་ནང་ནས་སྐབས་དེ་རིང་གི་བོད་པ་བོད་ནས་ཡོང་ནོ་གསར་འབྱོར་ཚོ་སོག་སྒར་སློབ་གྲྭ་ནང་ནས་ཐེངས་གཅིག་ལ་ནི་དེ་ཕུ་རོང་རིང་པོ་གི་དེ་ད་ལྟ་གི་གོན་ནས་ཅིག་ད་ང་ཚོ་སྐོར་བྲོ་འཁྲབ་ནས་བོད་གཞུང་གི་སྐབས་དེ་རིང་གི་བཀའ་བློན་ཅིག་གི་བཀའ་བཀྱོན་བཏང་ཡོད་རེད། ད་དེ་རྦད་དེ་རྒྱ་མི་གི་རེད་ལབ་ནས། ད་ང་ཚོ་དེ་རིང་སྒང་ལ་ང་སྐབས་དེ་རིང་བོད་གཞུང་གི་ལས་བྱེད་འདྲ་བོ་རེད། ངས་དེ་ཧ་གོ་གི་ཡོད། སྐབས་དེ་རིང་སྒང་དེ་འདྲའི་འདྲ་བོ་བྱུང་ཡོད་རེད། ང་ཡིན་ན་དེ་རིང་ཨ་ཧ་ད་ངོས་ལེན་ད་བྱས་ད་ཁག་པོ་རེད། ད་སྐབས་དེ་རིང་སྒང་ལ་ང་ཚོ་བདེ་སྲུང་ཉམས་ཞིབ། ང་བདེ་སྲུང་ཉམས་ཞིབ་ཀྱི་ལས་ཁུངས་ནང་ན་ཡོད་རེད། ང་ཚོ་ལས་རོགས་མང་ཆེ་བ་རྒྱ་གར་ནས་སྐྱེས་རྒྱུ་བོད་པ་དེ་འདྲའི་མང་པོ་ཡོད་རེད་ད། ཁོ་རང་ཚོ་གི་ད་ཆ་ཚང་ད་དེ་འདྲ་མ་རེད། ཁ་ཅིག་གི་ནི་དེ་འདྲ་བཤད་སྐོར། བོད་པ་གི་ཅིག་ད་མཚོ་སྔོན་བརྙན་འཕྲིན་དང་བོད་གཞུང་བརྙན་འཕྲིན་དང་དེ་ཚོ་སྐབས་དེ་རིང་ད་བཙན་བྱོལ་ནང་ནས་གཞི་ནས་ལྟ་ཐུབ་སྐོར་དེ་ཚོ་ལྟ། ཨོ་དེའི་ནང་གི་ཅིག་མདོ་འཛིན་པ་འདྲ་བོ་དང་ཞབས་བྲོ་འཁྲབ་ནི་དང་ཕྲུ་གུ་དེ་ཚོ་གི་ཅིག་བོད་སྐད་གི་ཅིག་བཤད། བོད་ལྭ་ཟིག་གོན་ནས་ཅིག་ད་གདོང་པ་དཀར་པོ་ཅིག་དང་དེ་གི་ཅིག་ད་ག་རེ་ཟེར་ཕ་ད་ན་ཅིག་ག་རེ་ཟེར་ཅིག་ད་ཅིག་ཡིན་མདོག་ཁ་བོ་འདྲ་བོ་ཅིག་འཁྲབ་ཡོང་ནི་སྒང་ལ། ཨོ་ད་དེ་བོད་པ་ཡིན་ས་མ་རེད། ད་བོད་པ་རྫུན་མ་རྒྱ་མི་གི་བོད་པ་འཁྲབ་དགོས་ས་རེད་ད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ལྟ་སྟངས་ཅིག་ཡོད་རེད། ད་དེ་ངས་ག་རེ་བཤད་དགོས་ན། ཁོ་ཚོ་བཙན་བྱོལ་ནང་གི་མི་ཚོ་ཁ་ཡོད་མ་རེད། བོད་ལབ་ན་སྔོན་མ་བོད་མ་ཤོར་གོང་གི་སྔོན་གྱི་ཞིང་འབྲོག་མང་ཚོགས་ཀྱི་གདོང་པ་དེ་འདྲས་ཅིག་ཡིན་དགོས་ཡ་དང་། དང་དེ་གི་ཅིག་རྣམ་པ་འདྲ་བོ་ཅིག་ཐོན་ཡོང་ནི་སྒང་ལ་དེ་བོད་པ་མིན་པ་ཅིག་གལ་སྲིད་ཡིན་པ་ཡིན་ན་ར། བོད་པ་གི་གལ་སྲིད་དང་དེ་གི་རྣམ་པ་ཅིག་དགོས་ན། ད་དེང་སང་བཤད་ན་རྒྱ་མི་གི་བྷི་རེན་ཝ་ཤི་ཅིག་བྱས་ནས་ཀླད་པ་བཀྲུས་བྱས་ནས་ཅིག་ཡག་པོ་མིན་པ་འདྲ་བོ་ཅིག་ལ་མང་ཆེ་བ་ལྟ་སྟངས་དེ་འདྲས་ཅིག་འོ་དེ་འདྲས་ཡིན་པ་སོང་ཙང་ད་བཙན་བྱོལ་ནང་གི་བོད་ནང་གི་སྒྱུ་རྩལ་གྲས་དེ་ཚོ་ལྟ་སྟངས་ཀྱི་ཐོག་ནས་སྐབས་དེ་རིང་སྒང་ལ་ད་ང་ཚོ་དང་པོ་སླེབས་པའི་ཁ་ལ་དེ་འདྲས་ཅིག་འདུག་ད་ཡིན་ན་ད་ལྟའི་སྐབས་ལ་ད་དེ་མ་རེད། ད་དྲ་རྒྱ་རེད། དེ་གི་འབྲེལ་ཐག་རྦད་དེ་ད་གནམ་ས་བླ་འོག་བརྗེས་བྱས་ཡོད། ད་དེང་སང་ད་དེ་འདྲས་མ་རེད། བོད་གཞིས་བྱེས་གཉིས་ཀྱི་བར་ལ་དེ་འདྲས་ཀྱི་ཅིག་སྒྱུ་རྩལ་གྲས་དེའི་ཐོག་ན་གོ་བརྡ་མ་འཕྲོད་པའི་དཀའ་ངལ་དེ་ཡོད་མ་རེད། སྐབས་དེ་རིང་སྒང་ལ་དེ་ཡོད་རེད། ད་དཔེར་ན་ཆ་བཞག་ན་སྐབས་དེ་རིང་ད་ཁ་ཡོད་མ་རེད། བོད་ནང་ནས་སློབ་གྲྭ་འགྲོ་རྒྱུ་གི་ད་ཅིག་ལོ་ཆུང་ཆུང་ཤེས་ཡོན་ཅན་དེ་འདྲས་སླེབས་པ་རེད། ད་བོད་ནང་ནས་ད་སློབ་སྦྱོང་ཡོད་ནི་དེ་འདྲས་གི་མི་ད་རྒན་པ་དེ་འདྲས་སྡེ་བ་གཞུང་གི་སྔོན་མ་གི་མི་དེ་འདྲས་སླེབས་ཡོད་རེད། དེ་འདྲས་སླེབས་ནས་ཅིག་ད་ང་ཚོ་ཚགས་པར་འདྲ་དེ་ད་གསར་འགྱུར་ཚོ་སླེབས་ནས་ནི་བཙན་བྱོལ་སྤྱི་ཚོགས་ནང་ནས་མི་མང་རང་བཞིན་གི་ཚགས་པར་ཁ་ཤས་ཅིག་བཏོན་ཡ་འགོ་བཙུགས་ཡ་རེད། ད་དམངས་གཙོ་ཟེར་ཡ་འདྲ་བོ། དུས་བབ་ཟེར་ཡ་འདྲ་བོ། བང་ཆེན་ཟེར་ཡ་འདྲ་བོ། ད་སྐབས་དེ་རིང་སྒང་ལ་ཅིག་དེ་འདྲས་བཏོན། ད་དེ་འདྲས་གི་ཐོག་ནས་ཨ་ནི། ད་བོད་ནང་གི་ཆབ་སྲིད་འདྲ་དེའི་ཆེད་དུ་བེད་སྤྱོད་བཏང་འདུག་ནོ་ཚིག་དེ་ཚོ་ད་བཙན་བྱོལ་ནང་ནས་བེད་སྤྱོད་བཏང་ཡོང་བ་རེད་བ། ད་ནི་བཙན་བྱོལ་ནང་གི་ཅིག་སྔོན་མ་གི་བླ་མ་གྲྭ་བ་གི་བརྒྱུད་པ་གྲྭ་ཚང་ར་དེ་ཚོ་གི་ཅིག་ཆོ་ག་ཕྱག་ལེན་ཟིག་ནས་མ་སློབ་སྦྱོང་ར་ཟིག་བྱེད་ཡོང་རྒྱུ་གི་མི་དེ་ཚོ་གི་ད་དེ་སྡུག་སྐྱ་རེད་ལབ་ནས་ཅིག་ད་རྒྱ་མིའི་ཚིག་རེད་ཟེར། ད་དེ་འདྲས་མང་པོ་བཤད་རེད། ད་རྒྱ་མིའི་ཚིག་རེད་ཟེར་མང་པོ་བཤད། ད་དཔེར་ན་སྲིད་གཞུང་ལབ་ན་འགྲིག་གི་མ་རེད། འཛིན་སྐྱོང་ཟེར་ན་ཅིག་ཟེར་དགོས་རེད། དམངས་གཙོ་ཟེར་ན་འགྲིག་གི་མ་རེད། དམངས་གཙོ་ཟེར་དགོས་གི་རེད། ད་གང་ལྟར་ཅིག་དབྱིན་ཇི་ཟེར་ན་འགྲིག་གི་མ་རེད། དབྱིན་ཇི་ཡིན་ན་ཅིག་ཟེར་དགོས། ད་ད་ལྟ་བཙན་བྱོལ་ནང་ན་དེ་འདྲས་ཡོད་རེད། དེ་འདྲས་བྱས་ནས་ཅིག་བཙན་བྱོལ་ནང་ནས་སྔོན་མ་གི་ད་བཙན་བྱོལ་ནང་གི་བོད་ཡིག་བྲིས་ནས་ད་ཅང་ཤེས་ཡོན་པ་ལབ་ན་མི་ཤེས། བོད་ཡིག་བྲིས་ནས་དེ་ཚོ་དང་བོད་ཕྱིས་སུ་བོད་ནང་ནས་ཡོང་ནས་ཤེས་ཡོན་པ་དེ་ཚོ་བར་ལ་ཅིག་ཡི་གེ་གི་འགྲོ་སྟངས་ཀྱི་ཐོག་ནས་ཅིག་མིང་ཚིག་གི་འགྲོ་སྟངས་ཐོག་ནས་འགལ་བ་ཆེན་པོ་ཅིག་འདུག་ད་དེ་ང་དང་པོ་སླེབས་པའི་ཁ་ཐུག་གི་ད་རྣམ་པ་འདྲ་བོ་ཅིག་རེད། ད་འགལ་བ་དེ་ཚོ་ག་རེ་རེད་ཟེར་ན། བཙན་བྱོལ་ནང་ནས་ད་མང་ཆེ་བ་དེའི་ཕྱོགས་སུ་ཟིན་ནས་ཅིག་རྩོད་པ་བརྒྱབ་ནས་འདྲ་བོ། ད་ཟམ་གདོང་རིན་པོ་ཆེ་རེད། ད་ཟམ་གདོང་རིན་པོ་ཆེ་རེད། ད་ཟམ་གདོང་རིན་པོ་ཆེ་གི་ད་བོད་ནང་ནས་དེ་ཚོ་ཁ་གཏད་ད་དེའི་ཕྱོགས་ལ་ལངས་ནས་ད་བྲིས་ནས་མང་པོ་ཡོད། ད་མང་གཙོ་དང་མང་གཙོ་དེ་ཚོ་ཅིག་ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་ནས་དེ་ཚོ་ལ་ཅིག་བགྲོ་གླེང་མཐར་ཕྱིན་པ་ཅིག་དང་རིག་པ་གི་ཅིག་བརྡར་ཤ་བཅད་ནས་ཅིག་དེ་འདྲའི་གི་འགྲོ་སྟངས་དེ་མ་ཡིན་པའི་ཐོག་ནས་སྐབས་དེ་རིང་སྒང་ལ་ཟམ་གདོང་རིན་པོ་ཆེ་ཕལ་ཆེར་སྤྱི་འཐུས་ཚོགས་གཙོ་ཡིན་ན་ད་དེ་འདྲའི་གི་གནས་སྟངས་ཅིག་ཡིན་འགྲོ། གང་ལྟར་གོ་གནས་མཐོ་བ་ཅིག་ད་གང་ལྟར་ཟམ་གདོང་རིན་པོ་ཆེ་གི་གསུང་བྱ་རྒྱུ་དེ་ཚོ་བཙན་བྱོལ་བོད་མིའི་གི་ད་གྲོས་ཚོགས་གི་ནང་ནས་འགྲོ་ནས་ལམ་སང་ཁྲིམས་ཐོག་ག་གཏན་འབེབས་བྱས་ནས་ཅིག་ཟམ་གདོང་གི་བཤད་བཤད་ན་ཨ་ནི་ད་བདག་གསར་བརྗེ་བྱིན་པ་ནང་བཞིན་བྱས་ནས་ཅིག་ལམ་སང་སྡེ་བ་གཞུང་གི་འདི་ཡིན་ད་ཟེར། ད་མང་གཙོ་བྲིས་ཆོག་གི་མེད། མང་གཙོ་བྲིས་དགོས་གི་ཡོད། ད་ཅིག་དེ་མོ་དུ་བྱས་ནས་གང་ལྟར། ད་དཔེར་ན་བརྡ་སྐད་ཀྱི་ཐོག་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ད་ངས་རྒྱབ་ལྗོངས་འདི་ག་རེ་བཤད་དགོས་ན། བོད་ཕྱི་ནང་གཉིས་ཆ་གི་བར་དེ་ལ་རིག་གནས་ཀྱི་གེབ་འདྲ་བོ་ད་དེ་འདྲ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་ཅིག་བར་སྟོང་དེ་འདྲ་ཅིག་ཡོད་རེད། ང་དེའི་ནང་གི་ད་བོད་ནས་ཡོང་རྒྱུ་ཅིག་རེད། ད་དེ་རིགས་སྒང་ལ་སོ་སོ་གི་ཅིག་བསམ་བློ་གི་ཐག་ཉེ་ཕྱོགས་འདྲ་བོ་དང་དེ་འདྲ་གི་ཐོག་ནས། 100%གི་ཅིག་བོད་ནང་ནས་ཡོང་ནས་དེ་ཚོ་ཅིག་ཨ་མཆོག་ནང་གོ་བདེ་བོ་དང་ཉན་བདེ་བོ་འདྲ་བོ་ང་ཡིན་ན་དེ་འདྲ་ཅིག་འདུག་བ། དེ་ཡིན་པ་སོང་ཙང་ད་བཙན་བྱོལ་ནང་གི་ངས་ད་ལྟ་བཤད་ད་ཅིག་ནང་མ་སྟོད་གཞས་ཟེར་ཡ་འདྲ་བོ་དང་བཙན་བྱོལ་ནང་གི་སྐོར་བྲོ་ཟེར་ཡ་དང་ཅིག་འབའ་གར་ར་དེ་ཚོ་རིགས་ཟེར་ཡ་འདྲ་བོ་དང་དེ་ཚོ་གི་ཅིག་ཨོ་ཟེར་ཅིག་དང་དེ་ཚོ། ད་སྒྱུ་རྩལ་ཅིག་ཡིན་པ་ང་ཡིན་ན་ལྟ་ཐུབ་ཀྱི་མི་འདུག་ད་གར་ད་ལྟའི་སྲོལ་རྒྱུན་གྱི་ཆོས་ལུགས་ཀྱི་ཅིག་ཆོ་ག་ཕྱག་ལེན་ཟིག་འདྲ་བོ་མ་གཏོགས་དེ་འདྲ་ཅིག་རེད། དེ་འདྲའི་ཅིག་གི་རྣམ་པ་གི་ཐོག་ནས་རྟ་བོ་བློ་བཟང་དཔལ་ལྡན་འདྲ་ཁོ་ཚོ་གི་གཞས་བཏང་པ་དེ་རེད། དེ་འདྲའི་ཅིག་གི་གནས་སྟངས་ཅིག་ལ་ང་འདྲ་བོ་ཡིན་ན་ངོས་འཛིན་འདྲ་བོ་བྱས་ནས་ཅིག་སྐབས་དེ་རིགས་སྒང་ལ་ད་ཞེ་དྲག་དེ་ལྟ་རྒྱུ་བྱུང་མ་སོང་། ད་ད་ལྟ་ལྟ་ཡོང་ནས་སྒང་ལ་ད་ཁོ་རང་ཚོ་གི་གཞས་བཏང་པ་དེ་ད་ད་ལྟ་གཞི་ནས་རྟ་བོ་བློ་བཟང་དཔལ་ལྡན་གི་གཞས་དེ་ཚོ་ངས་ཅིག་ཉན་མ་བཙན་བྱོལ་ནང་ནས་ངོ་མ་ཡིན་ན་དེ་བཙན་བྱོལ་ནང་གི་དེ་ཚོ་ལ་ངས་ད་ལྟ་བཤད་རེད། ཅིག་སྲོལ་རྒྱུན་གི་གཞས་དེ་ཚོ་ལ་ངས་ཞེ་དྲག་ཞེ་དྲག་ཉན་གི་མེད། ད་ཁོ་རང་ཚོ་ཅིག་སྲོལ་རྒྱུན་གི་དེ་འདྲ་ཞིག་རེད་བསམ་ནས་ཅིག་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ངས་ཉན་མེད། ད་ད་ལྟ་ལྟ་ཡོང་ནས་སྒང་ལ། ད་སྒྱུ་རྩལ་གི་དེའི་ག་རེ་ཟ་ཤུགས་བསྟན་དང་དེ་ནས་ངེས་བསྟན་དང་ཤུགས་བསྟན་དང་དེ་ཚོ་ག་རེ་ཡིན་མིན་ལ་མ་ལྟོས། རྟ་བོ་བློ་བཟང་དཔལ་ལྡན་གི་གཞས་བཏང་བྱ་རྒྱུ་དང་དེའི་གི་སྐབས་དེ་རིགས་གི་ཁོ་གི་གཞས་གི་ཐོག་གི་སྐད་ངག་གི་ཐོག་ནས་ད་གཞས་ཡིན་ན་སྐད་ཤེས་ཤེས་སྐད་ངག་རེད་བ། སྐད་ངག་དངོས་གནས་དྲང་གནས་སྐད་ངག་ད་ཆེད་ལས་བྱེད་པ་ཟིག་གི་མ་རེད། ད་ཡིན་ན་སྐད་ངག་ཚད་ལྡན་ཡོད་རྒྱུ་མི་གཅིག་བྱས། ད་ག་ནང་བཞིན་གི་གཞས་ཚིག་ར་དེ་ཚོ་མང་ཆེ་བ་ཁོང་གི་བརྩམས་རྒྱུ་རེད་འདུག་བ། ད་གཞས་ཚིག་ར་དེའི་ནང་ནས་ཁོང་གི་རེ་སྨོན་གི་ཆ་དང་དུང་ཞེན་གི་ཆ་དང་ད་དེ་ཚོ་གསལ་བོ་རེད། ད་ཡིན་ན་སྒྱུ་རྩལ་གི་མཚོན་ཐབས་ཟེར་ཡ་དེ་མི་སོ་སོ་ལ་དེ་ཁོ་མཚོན་ཐབས་མ་འདྲ་བ་གོ་བ་མ་འདྲ་བ་ཡོད་པ་སོང་ཙང་ཡིན་ན་ད་དེའི་ཐོག་ནས་བཤད་ན། དེ་གཞས་དེ་ཚོ་ར་སྐྱོ་བོ་ཟིག་གི་མ་རེད། དེ་ཡིན་པ་སོང་ཙང་དེ་གི་རྒྱལ་སྤྱིའི་སྤྱི་ཚོགས་ལ་བོད་པ་གི་གཞས་མ་གཏམ་དེ་ཁྱབ་བསྒྲགས་བྱེད་ཡ་གི་ཕན་ངེས་ཅན་ཞིག་ཐོགས་ཡོད་རེད། ཡིན་ན་ད་སྐབས་དེ་རིགས་སྒང་ལ་ང་ཡིན་ན་ངས་ད་ལྟ་བཤད་ནང་བཞིན་དེ་འདྲའི་གི་རྒྱབ་ལྗོངས་མང་པོ་ཡོད་རེད། ད་དེའི་རྗེས་ནས་ད་ལྟ་བཙན་བྱོལ་ནང་གི་ངས་འདི་རིགས་ག་རེ་འདི་ན་ག་རེ་བཤད་དགོས་ན། སྤྱིར་གཞས་ར་དེ་ཚོ་བར་ལ་ང་ཚོ་དེ་འདྲས་ཅིག་འདུག་ད་དེའི་ནང་གི་གལ་ཆེ་ཤོས་ཅིག་ང་ཚོ་བོད་ནས་ཡོང་ནས་གི་འབག་ར་དེ་འདྲས་བཟོ་ནས་གི་ད་སྒྱུ་རྩལ་གི་འབག་བཟོ་ར་འཇིམ་བཟོ་གི་ཐོག་ལ་སྒྱུ་རྩལ་གི་ལག་རྩལ་པ་ཟེར་ན་རེད། ད་སྒྱུ་རྩལ་པ་སྐད་གྲགས་ཆེན་པ་མང་བཟའ་པད་དཀར་ཨ་ནི་བཙན་བྱོལ་ནང་ང་ཕེབས་ནས་ཅིག་མོ་རང་གི་ད་འབག་ར་དེ་འདྲས་མང་པོ་ཅིག་བཞེངས་ཡོད་རེད་བཙན་བྱོལ་ནང་ནས། ཡིན་ན་དེའི་ནང་གི་གལ་ཆེ་ཤོས་ཅིག་མོ་རང་གི་སྲོང་བཙན་སྒམ་པོ་གི་འབག་སྐུ་ཅིག་མི་གེ་ལྡེ་ར་ལྡུན་གི་ཕྱོགས་ནས་རྒྱ་གར་གི་ལྡེ་ར་ལྡུན་གི་འབྲི་གུང་དཔེ་མཛོད་ཁང་ལ་ཅིག་བརྒྱབ་ཡོད་རེད། ཨོ་སྲོང་བཙན་དཔེ་མཛོད་ཁང་ཟེར་ཅིག་བརྒྱབ་ཡོད་རེད། ད་དེ་སྲོང་བཙན་དཔེ་མཛོད་ཁང་གི་སྒོ་ལ་སྲོང་བཙན་སྒམ་པོ་གི་ད་བཅིབས་པ་རྟ་ཞོན་ནས་ལག་པ་ལ་རལ་གྲི་འཁྱེར་བསྡད་ནས་དེ་འདྲའི་གི་ཨ་ནི་འབག་སྐུ་ཅིག་བཞེངས། ད་དེ་རིགས་སྒང་ལ་ང་དེ་ཡོད། ང་དེ་རིགས་དགེ་རྒན་ཅིག་དུ་བ་ཅིག་བསྡད་ཡོད། དེ་སློབ་གྲྭ་དེའི་དགེ་རྒན་ད་མ་རེད། ང་དེ་གི་བོད་ཀྱི་དམག་སྒར་ཁང་གི་ང་དགེ་རྒན་རེད། དགེ་རྒན་བྱས་ནས་དེ་ནས་གུང་སེང་ཁ་བར་མ་དེ་ཡོང་ནས་མོ་རང་གི་འབག་སྐུ་ར་དེ་བཞེངས་པ་དེ་ངས་ཆ་ཚང་མཐོང་སོང་། ཡག་པོ་ཞུ། ད་ཞོན་ལེགས་པོ། ད་ངས་ལྟ་ན་ཞོན་ལེགས་པོ་ཞུ། ད་ངས་འབག་སྐུ་ར་དེ་ཚོ་ང་ཅང་ཆེད་ལས་གི་ཅིག་ཕ་གི་ཡོད་མ་རེད། ད་རྗེས་ནས་བཤད་པ་ལ་མོ་རང་གི་འབག་སྐུ་དེ་ད་ལྟ་གི་ཁོ་རང་ཚོ་སྦྱིན་བདག་ཨ་ནི་དཔེ་མཛོད་ཁང་གི་ངོས་ནས་ལེན་རོགས་བྱས་ཡོད་མ་རེད། མ་བྱས་པ་མ་ཟད་འབག་སྐུ་ཆ་ཚང་གཏོར་བཞག་རེད། ད་དེའི་རྒྱུ་མཚན་ག་རེ་ན་སྲོང་བཙན་སྒམ་པོ་ཟེར་ན་ཨ་ནི་དྲག་པོ་གི་རྣམ་པ་བཞེངས་པ་དང་ཆ་ཚང་ལ་ཅིག་ང་རྒྱལ་གི་རྣམ་པ་དེ་ཨ་ནི་རྒྱ་ནག་གི་སྤྱིར་བཏང་རེད། ཨོ་སྲོང་བཙན་སྒམ་པོ་ཟེར་ན་འཕགས་པ་སྤྱན་རས་གཟིགས་ཡིན་པ་སོང་ཙང་དེ་ཅིག་ཞི་དྲག་གཉིས་ཀྱི་ཐོག་ནས་ཞི་བ་གི་རྣམ་པ་ཤུགས་ཆེན་པོ་ཐོན་དགོས་ཀྱི་རེད་ཟེར་ཡ་དེ་འདྲའི་གི་རྒྱུ་མཚན་ཅིག་གི་ཐོག་ནས་མོ་རང་གི་དེ་གཏོར་ར་རེད་ཟེར་དེ་འདྲའི་བཤད་ཀྱི་འདུག་ད་ཨོ་དེ་ནས་འབག་དེ་གཏོར་ནས་ཅིག་ནི་འབག་དེ་གི་ཚབ་ལ་དབྱིན་ཇི་གི་ད་རྒྱ་མོ་ཅིག་གི་འབག་བཞེངས་ནས་ཅིག་གི་ནི་དེའི་སྐབས་ལ་སྲོང་བཙན་སྒམ་པོ་གི་འབག་ཅིག་བཞེངས་ཡོད། ད་རྗེས་ནས་ངས་དེ་མཐོང་སོང་། སྔོན་མ་དེ་དང་རྗེས་མ་དེ་བསྡུར་ནས་ད་ང་ལྟ་ཐུབ་སྐོར་གར་ད་ངས་གཉིས་ཆ་མཐོང་ཡོད་ར། དེ་མ་ཟད་ངའི་ཚོར་བ་འདྲ་བོ་ཡིན་ན་སྔོན་མ་གི་སྲོང་བཙན་སྒམ་པོ་དེ་ཨ་ཧ་ཕ་ང་ལ་མང་བཟའ་པད་དཀར་གི་བཞེངས་རྒྱུ་དེ་ད་དངོས་ནས་སྲོང་བཙན་སྒམ་པོ་ལམ་ད་འདི་འདྲ་ཅིག་ཡིན་ན་ཡིན་ཆོག་བ་བསམ་བསམ་ཅིག་འདུག་བ། དེས་ན་ད་དེ་གཏོར་ར་ད་དེ་ག་རེ་རེད་ན་བོད་ཕྱི་ནང་གཉིས་ཆ་བར་ལ་བསམ་གཟས་པ་དང་མ་གཟས་པ། ངའི་དངོས་ཡོད་གནས་ཚུལ་ཡིན་ན་མིན་ན་རེད། དེ་རིགས་སྒང་ལ་སྒྱུ་རྩལ་འདྲ་དེ་ཚོ་ཐོག་ནས་གོ་བརྡ་འཕྲོད་ཀྱི་མི་འདུག་དེ་ཡིན་པ་སོང་ཙང་རྟ་བོ་བློ་བཟང་དཔལ་ལྡན་གྱི་གཞས་ལ་ངས་མ་ཉན་པ་དེ་ང་ར་བོད་ནང་གི་བག་ཆགས་ཅིག་གི་དབང་གིས་ཡིན་རྒྱུ་བསམ་གྱི་འདུག་དེ་སྟབས་ཀྱིས་ཨ་ནི་ང་དེའི་གཞས་ཀྱི་བག་ཆགས་ཅིག་ཞེ་དྲག་གི་བཞག་ཐུབ་མ་སོང་། ཡིན་ན་ད་ད་ལྟ་ལྟ་ན་ངས་སྒང་ནས་བཤད་པ་ནང་བཞིན་སྒྱུ་རྩལ་གྱི་ཆ་ནས། ད་སྤྱིར་བཏང་གི་གཞས་ཅིག་གི་ཆ་ནས་བཤད་ན་དེའི་ནང་ནས་ཁོ་ཆེད་ལས་བྱས་པ་དེ་འདྲ་མ་རེད་བ། དེའི་ཐོག་ནས་བཤད་ན་དངོས་གནས་དྲང་གནས་ཡག་པོ་ཅིག་རེད་བསམ་གི་འདུག་རེད་བ། དེ་གཅིག་ཡིན། གཉིས་ནས་ད་བཙན་བྱོལ་ནང་གི་ཆབ་སྲིད་དེ་ད། རྟ་བོ་བློ་བཟང་དཔལ་ལྡན་བཙན་བྱོལ་ནང་གི་ད་དབང་ཆ་མཐོ་ཤོས་རྒྱལ་བ་རིན་པོ་ཆེ་གི་སྐབས་དེ་རིགས་སྒང་ལ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་དེ་བཞེས་ཡོད་རེད། དེ་ནི་གོ་གནས་གཉིས་པ་འདྲ་བོ་རེད། ད་ད་ལྟའི་སྐབས་ལ་ད་ཆབ་སྲིད་ཀྱི་ཐོག་ནས་བཤད་ན་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཆ་ཚང་ཕུལ་བཞག་ཡིན་པ་སོང་ཙང་། ད་ང་ཚོ་བཙན་བྱོལ་ནང་གི་སྲིད་སྐྱོང་ཡིན་ན་རེད། བཀའ་བློན་ཁྲི་པ་ཡིན་ན་ད་ད་ལྟ་སྲིད་སྐྱོང་ཟེར་དགོས་རེད། སྲིད་སྐྱོང་གོ་གནས་མཐོ་ཤོས་རེད། ད་སྐབས་དེ་རིགས་སྒང་ལ་ རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཕྱེད་ཀ་རྩིས་སྤྲོད་བྱས་ཚར་བའི་ཁ་ཐུག་ཟིག་རེད། ད་དེའི་སྐབས་ལ་ཨ་ནི་ཁོང་དེ་བཙན་བྱོལ་ནང་གི་བཀའ་བློན་ཁྲི་པ་དང་སྐབས་གཉིས་པ་མི་མང་གི་སྐབས་གཉིས་པ་མ་རེད། སྐབས་ཟམ་གདོང་རིན་པོ་ཆེ་སྐབས་གཉིས་བྱས། ཨ་ནི་ད་འདེམས་བསྐོ་བྱེད་ཡ་གི་ཨང་དང་པོ་དེའི་ནང་ད་བློ་བཟང་སེང་གེ་ར་ད་ལྟ་གི་སྲིད་སྐྱོང་བློ་བཟང་སེང་གེ་ཁོ་ཚོའི་སྐབས་ལ་ནི་ཁོ་ཡར་བཞེངས་པ་རེད། བཞེངས་ནས་སྒང་ལ། ངས་ཁོ་འོས་བླུགས་མེད་ཡ། འོས་བླུགས་མེད་རྒྱུ་མཚན་ག་རེ། ངས་སྐབས་དེ་རིང་ང་ལ་ཁོང་གི་ཅིག་བོད་ནང་ལ་དེ་འདྲའི་ཕྱག་ལས་གནང་གི་ཡོད་པ་དང་སྤྱིར་བཏང་གི་ཆ་ནས་ཅིག་མི་གཤིས་དང་མི་བུ་དང་དེ་ཚོ་མཐོང་བདེ་བོ་ཅིག་འདུག་ཡིན་ན་ངས་སྐབས་དེ་རིང་ང་ལ་ད་བློ་བཟང་སེང་གེ་འོས་བླུགས་ག་རེད་བ། སྐབས་དེ་རིང་གནས་སྟངས་དེ་ནི་ངས་ག་རེ་བྱས་ནས་ཁོ་འོས་བླུགས་མེད་ལབ་ན། ཡང་ང་རང་ཚོ་གི་ལྟ་ཚུལ་ཅིག་ཡོད་རེད་བ། ཨ་ཧ། ད་ཁོ་ནང་བཞིན་གྱི་ཨེམ་ཆི་སྐད་གྲགས་ཆེན་པོ། ད་ངས་ཨེམ་ཆི་ཡིན་པ་ཧ་གོ། བཤད་ར་དེ་ཚོ་ངས་ཅང་བཤད་ར་བཤད་ར་དེ་ཉན་དགོས་མ་རེད། ད་ཨེམ་ཆི་སྐད་གྲགས་ཆེན་པོ་ཅིག་གི་སོ་སོ་གི་ཆེད་ལས་དེ་མཐོང་སྤྲད་ནས་ཕ་གི་ལ་ཚན་རིག་དང་ལྡན་པའི་ལས་ཀ་དེ་བྱས་མ་བསྡད་ལ་བྱས་ནས་ཅི་ག་རེ་བྱས་ནས་བཙན་བྱོལ་ནང་གི་ཆབ་སྲིད་ཀྱི་དེའི་སྒང་ལ་ཡོང་དགོས། ད་དེའི་སྒང་ལ་ཡོང་པ་དེ་ད་ཡག་པོ་ཡིན་མིན་གང་ལྟར་དེའི་སྒང་ལ་ཆབ་སྲིད་ཀྱི་ལས་ཀ་ཅིག་གི་ནང་སླེབས་ནས་སྒང་ལ་ཆབ་སྲིད་ཀྱི་ཐོག་ནས་འཇོན་གི་ཡོད་མེད་ལ་མ་བལྟས་པའི་བྱས་ནས་ཅི། ཕ་གིའི་ལས་ཀ་གལ་ཆེན་པོ་དེ་ཚོ་དངོས་གནས་ད་ཚན་རིག་གི་དང་མཐུན་པའི་ད་སྨན་འདྲ་དེ་ཚོ་གསོ་བ་རིག་པའི་སྐོར་གྱི་ཁོ་ཆེད་ལས་མཁས་པ་རེད་དོ། དེ་ངས་ཧ་གོ་གི་ཡོད། ད་དེ་འཐུས་ཤོར་གི་རེད་བསམ་པའི་ང་གཅིག་ནས་ཕངས་སེམས་དེ་ཡོད་རེད། གཉིས་ནས་བཙན་བྱོལ་སྤྱི་ཚོགས་ནང་གི་སྤྱིར་བཏང་གཅིག་ལ་ང་འདྲ་བོ་ཡིན་ན་ད་ཞེ་དྲག་དགའ་གི་ཡོད་མ་རེད། དགའ་གི་མེད་པའི་རྒྱུ་མཚན་ག་རེ་ན། བཙན་བྱོལ་ནང་གི་བླ་མ་གྲྭ་བ་ཚོ་གྲྭ་ས་ཁག་གི་ཅིག་ད་མཁན་ལས་སྣེ་ཟིག་ཡ་བསྐོ་བཞག་བྱས་ན་ཡང་མཐའ་མཇུག་དེ་ཡ་ཆབ་སྲིད་ཀྱི་ནང་ནས་སྤྱི་འཐུས་ཟིག་ཡང་ན་ཅིག་བཀའ་བློན་ཟིག་སླེབས་ཐུབ་ཡ་གི་ད་དེ་ད་མི་ཚེ་གི་འཚོལ་སྙེག་གི་རིན་ཐང་མཐར་ཐུག་ཡིན་པའི་བཟོ་འདྲ་བོ་ཡང་དེ་རྩོད་ལེན་བྱེད་གི་རེད། སློབ་གྲྭ་ཁག་གི་དགེ་རྒན་སྙན་ངག་སུམ་རྟགས་རེ་ཁྲིད་ནི་ཟིག་ཡིན་ན་ཡང་མཐའ་མཇུག་ངོ་མ་དེ་འདྲས་ཅིག་རྩོད་ལེན་བྱེད་གི་རེད། ད་དཔེར་ན་ཅིག་བཙན་བྱོལ་ནང་གི་ཐ་ན་ད་ཚེམ་བུ་ཡག་པོ་བརྒྱབ་ནས་དང་ད་ཅིག་ཐང་ཀ་ཡག་པོ་བྲིས་ནས་དང་ཅིག་དེ་ཚོ་རིགས་ཀྱི་རེད། སྤྱི་ཚོགས་ནང་ནས་སྙན་གྲགས་ཅིག་ད་དེ་སོ་སོ་གི་ཆེད་ལས་ལ་འབབ་པའི་ཅིག་སྐད་གྲགས་འདྲ་བོ་ཅིག་འགྲོ་བའི་ཁ་ཐུག་ལ་དེ་ཆ་ཚང་ཆབ་སྲིད་ཀྱི་ངོ་བོ་བསྒྱུར་ནས་སྤྱི་འཐུས་ཅིག་དང་ཅིག་བཀའ་བློན་ཅིག་གི་ཅིག་ལ་རག་ཡ་གི་བསམ་བློ་ཅིག་བཏང་དགོས་དེ་ང་དགའ་བོ་མེད་བ། ངས་དེ་ག་རེ་རེད་ཟེར་ན། དེ་བྱས་ནས་སྒང་ལ་སོ་སོ་གི་ཆེད་ལས་དེ་མཐོང་མ་སྤྲོད། ཕར་ཕྱོགས་ཀྱི་རྒྱུས་གཅིག་ག་མེད་རྒྱུ་གི་ད་མིང་གྲགས་སྐམ་པོ་ཟིག་ཟེར་ན་ད་མི་ཤེས་ར། གང་ལྟར་དེ་འདྲའི་ཅིག་གི་ཕྱོགས་ལ་འགྲོ་ཡ་གི་མི་མང་ཆེ་བ་བཙན་བྱོལ་ནང་ན་དེ་འདྲའི་གི་དབྱིངས་ཅིག་ཡོད་རེད། དེ་འབའ་སོང་ངས་ཨ་ཧ་རྟ་བོ་བློ་བཟང་དཔལ་ལྡན་འདི་ཚོ་ཕངས་ལ་བསམ་སོང་བ། དཀོན་མཆོག་ད་འདི་འདྲའི་གི་རྟ་བོ་བློ་བཟང་དཔལ་ལྡན་གི་ལས་ཀ་དེ་དངོས་གནས་ནས་སུ་གང་གིས་བྱེད་ཐུབ་གི་མ་རེད། དེ་ཁོ་རང་གི་ལྷན་སྐྱེས་གི་རིག་སྟོབས་དང་ཚན་རིག་ར་དེ་ཚོ་སྦྱང་བ་མཐར་ཕྱིན་པ་ཅིག་མེད་ན་ད། དེ་རེད། འདི་ནས་སྐབས་དེ་རིང་སྒང་ད་བློ་བཟང་སེང་གེ་འོས་བླུགས་ཡ་དེ་བློ་བཟང་སེང་གེ་ཅིག་ཆུང་ཆུང་དེ་རིང་སྒང་ལ་ཆབ་སྲིད་ཀྱི་ཉམས་མྱོང་དེ་འདྲས་ད་ཞེ་དྲག་གི་མ་རེད། དེ་ཡིན་ན་ད་གང་ལྟར་ཁོ་དེ་འདྲས་ཀྱི་ལམ་ཁ་ཅིག་ག་བརྒྱུད་ནས་ཡོང་རྒྱུ་གི་མི་ཅིག་རེད་དོ་བ། ཆུང་ཆུང་ཡིན་པའི་སྐབས་ནས་ད་ང་ཚོ་གཞོན་ནུ་ར་དེ་ཚོ་གི་ཚོགས་པ་སྒྲིག་འཛུགས་ནང་ལ་ཞུགས་ནས་ཅི། དེ་ཡིན་པ་སོང་ཙང་ད་དེ་ག་རེད་ན་རྟ་བོ་བློ་བཟང་དཔལ་ལྡན་གི་དེ་རིང་ངས་རྒྱབ་སྐྱོར་མ་བྱས་པའི་རྒྱུ་མཚན་གཅིག་དེ་རེད། ཡིན་ན་ད་རྟ་བོ་བློ་བཟང་དཔལ་ལྡན་གི་སྐབས་དེ་རིང་གི་ཆབ་སྲིད་སྒང་ལ་ལངས་པའི་གནད་འགག་གི་སྐབས་ནས་ཁོང་སྐད་ཆ་ག་རེ་གསུངས་ཡོད་ན། བཙན་བྱོལ་ནང་ལ་དམངས་གཙོ་སྤེལ་དགོས་ཟེར་ཡ་དེ། དེ་ང་ཚོར་བ་ཞེ་དྲག་བྱུང་ཡ། ཁོ་བཙན་བྱོལ་ནང་ལ་དམངས་གཙོ་དགོས་ཟེར་ཡ་དེ་རེད། ཁོས་ནུབ་ཕྱོགས་ཀྱི་དམངས་གཙོ་ད་དཔེར་ན་ཁོ་འཇར་མ་ནི་སུད་སི་ད་འདི་བ་རྒྱུན་རིང་པོ་བཞུགས་ཚར་ནས་སྒང་ལ་ནུབ་ཕྱོགས་ཀྱི་དམངས་གཙོ་གི་འཕེལ་རིམ་གྱི་ཐོག་ནས་བཙན་བྱོལ་ནང་ང་ལྟ་ཡོང་ནས་སྒང་ལ་བཙན་བྱོལ་ནང་གི་ད་དམངས་གཙོ་ཡང་དག་པ་ཟིག་འགྲོ་གི་མེད་པ་དེ་ཁོ་གསལ་བོ་ཧ་གོ་རེད་བ། དེ་འབའ་སོང་དེ་ང་ཚོར་བ་བྱུང་། ན་ནིང་ད་ང་འདྲ་བོ་ཡིན་ན་སྲིད་སྐྱོང་བ་ལངས་པའི་ཁ་ཐུག་ལ་ང་ཚོ་ཡིན་ན་བཙན་བྱོལ་ནང་ལ་ཡང་དག་པའི་དམངས་གཙོ་དངོས་སུ་ལག་བསྟར་བབ་དགོས་ཟེར་ཡ་དེ་དེ་ང་གཉིས་མཐུན་པའི་ཆ་རེད། ཡིན་ན་ངས་ཁོ་ལ་བློ་ཕམ་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་མ་བྱས་པ་དེ་ཨ་ཧ་ཁོ་ནང་བཞིན་གྱི་ཆེད་ལས་ཅིག་གཡུག་རྒྱུ་བ་མ་རེད་ཟེར་ཡ་འདྲ་བོ་བསམ་བློ་གཅིག་དེ་ཡིན། གཉིས་པ་དེ་བཙན་བྱོལ་ནང་ནས། ད་སློབ་གྲྭ་ཁག་གི་དགེ་རྒན་ནས་བཟུང་སྟེ་ཡར་འགྲོ་ས་གི་མཐར་ཐུག་དེ་ད་སོ་སོ་གི་ཆེད་ལས་ལས་བརྒལ་བའི་ཡོངས་རྫོགས་འགྲོ་ནས་ཅིག་རྐུབ་བཀྱག་ཅིག་གི་ཐོག་ལ་ད་མིང་གྲགས་སྐམ་པོ་ཡིན་ན་གང་ལྟར་དེའི་ཐོག་ལ་རྩོད་ལེན་བྱེད་ཀྱི་འདུག་བ། དེ་ངས་ཡག་པོ་ཅིག་མཐོང་གི་ཡོད་མ་རེད། དེ་ལ་འབབ་པའི་ངོས་ནས་ན་སྦྱོང་བ་ཅིག་དགོས་ཀྱི་ཡོད་རེད་པ། དེ་འབའ་ཕྱིར་ངས་རྟ་བོ་བློ་བཟང་དཔལ་ལྡན་ན་དེ་རིང་སྒང་ལ་ངས་ད་ཅིག་རྒྱབ་སྐྱོར་བྱེད་མ་ཐུབ་པའི་རྒྱུ་མཚན་འདྲ་དེ་ཡིན། ཡིན་ན་ད་སྐབས་དེ་རིང་སྒང་ལ་ཁོང་གི་དམངས་གཙོ་ར་དེ་ཚོ་གསུངས་པ་དེ་ངས་ངོས་ནས་དངོས་གནས་གལ་ཆེན་པོ་ཞིག་མཐོང་སོང་། དེ་གཅིག་ཡིན། ད་མཐའ་མ་དེ་འདི་འདྲའི་འདྲ་བོ་ཅིག་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་བཙན་བྱོལ་ནང་ན་ད་མི་འབུམ་གཅིག་ར་ལྷག་ཟིག་ཡོད་རེད། བཙན་བྱོལ་གཞུང་ར་ཡོད་རེད། ད་འདི་གི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་འགྲེལ་བཤད་རྒྱབ་སྟངས་དེ་ག་རེ་རེད་ན། མི་རྒན་པ་ཚོ་གི་མ་འོངས་པ་ན་ང་ཚོ་བོད་ནང་ལ་ད་ཅིག་སྔོན་ཐོན་གྱི་རིག་གནས་དེ་བོད་ནང་ལ་མར་འཁྱེར་ཡ། ཁྱད་པར་དུ་གི་རང་དབང་དང་དམངས་གཙོ་གི་ལྟ་གྲུབ་དེ་ང་ཚོ་བོད་ནང་ལ་འཁྱེར་ཡ། ད་བོད་མི་མང་ལ་ལེགས་སྐྱེས་དེ་ང་ཚོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ཟེར་ད་དེ་འདྲའི་གསུང་གི་ཡོད། ད་བྱུང་ན་ད་ང་ཚོ་བོད་ཕྱི་ལོགས་ནས་ང་ཚོ་གཞིས་བྱེས་གཉིས་ཀ་མཉམ་འཛོམས་ཀྱི་ཐོག་ནས་ད་རྒྱལ་ཁབ་ལེན་ཡ་དེ་རེད་བ། ད་ཡིན་ན་ད་དེ་མ་བྱུང་བ་ཡིན་ན་ང་ཚོ་སྐད་ཆ་ནི་བོད་ནང་གི་མི་མང་ལ་གཞིས་ལུས་མི་མང་ལ་ལེགས་སྐྱེས་ཆེ་ཤོས་དེ་ང་ཚོ་དམངས་གཙོ་འཁྱེར་གི་ཡིན་ཟེར་ད་དེ་འདྲའི་ཅིག་ང་ཚོ་ད་སྔོན་མ་བཙན་བྱོལ་ནང་གི་ད་དྲིལ་བསྒྲགས་ཀྱི་བརྒྱུད་རིམ་ཅིག་གི་བཤད་སྟངས་དེ་འདྲའི་འདྲ་བོ་ཅིག་རེད། ཨོ་ད་དེ་ནས་ཡིན་ན་ད་བཙན་བྱོལ་ནང་གི་བཙན་བྱོལ་བོད་གཞུང་གི་ད་ལྟ་གི་ལག་བསྟར་བྱས་བསྡད་ཡོད་པའི་དམངས་གཙོ་ཟེར་ན་མི་འདུག་ད་འདི་འདྲའི་གི་མ་ལག་འདི་ངས་སྔོན་མ་ནས་བཤད་གོ་འདི་བོད་ནང་འགྲོ་ཐུབ་གི་མ་རེད། འདི་བོད་ནང་གི་ལག་སྐྱེས་བྱས་ན་དཔེ་བསགས་ཚར་རེད། གཅིག་དེ་རེད། གཉིས་ནས་ད་བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ར་འདི་ཚོའི་རིགས་འདི་བཙན་བྱོལ་གྱི་སྤྱི་ཚོགས་འདི་ལ་འབབ་པའི་ཅིག་ད་ཁ་གསོ་ཁ་གསོ་གི་ཅིག་རེད་མ་གཏོགས་འདི་འདྲའི་ཅིག་བོད་ནང་ལ་འགྲོ་ཐུབ་མ་རེད། དེ་ནས་བཙན་བྱོལ་གྱི་དམངས་གཙོ་འདི་ངོ་གདོང་ནས་ལྟ་ན་སྨྲ་བརྗོད་རང་དབང་འདྲ་བོ་དང་འོས་ཤོག་ཅིག་བསྡུ་གི་ཡོད་རེད། ད་འདི་ལ་ང་ཚོ་རྒྱབ་ལོགས་ན་མིག་གིས་མ་མཐོང་པའི་འདི་ལ་ཅིག་ག་རེ་ཟེར་དགོས་རེད། འདི་ལ་ད་སྤྱོད་པ་སྡུག་ག་གི་ཆ་ཅིག་ཡོད་རེད། ད་དེའི་ན་ཚ་དེ་འདྲ་བོ་བོད་ནང་ལ་འཁེལ་པ་ཡིན་ན་མ་འོངས་པ་ན་དཔེ་དེ་བསགས་ཚར་འགྲོ་རེད། དེ་མིན་ཆ་ནས་མ་འོངས་པ་བོད་གཞིས་བྱེས་མཉམ་འཛོམས་ཅིག་བྱུང་པའི་ཁ་ཐུག་ལ་བོད་ཀྱི་ཕྱི་ལོགས་ཀྱི་མི་དེ་ཚོ་གི་བོད་ནང་ལ་རྔན་པ་ཅིག་ག་འདྲ་ཅིག་འཁྱེར་དགོས་ཀྱི་རེད་ཟེར་ཡ་འདྲ་བོ་གཅིག་དང་། ཡང་ན་བོད་གཞིས་བྱེས་གཉིས་ཀྱི་འབྲེལ་ལམ་དེ། ད་དད་པ་དང་ལྷ་སྒྲུང་སྒང་ལ་བཙུགས་ཀྱི་ཡིན་ལབ་ན་ནི་དད་པ་དང་ལྷ་སྒྲུང་ནི་ད་ཕ་ཚིག་རང་ཡོད་མདོག་ཁ་བོ་རེད། བོད་ནང་ལ་ས་ཁུལ་དུ་ཆེ་ཆུང་ལ་མ་ལྟོས་པའི་ཡིན་ན་ད་དད་པ་ར་ལྷ་སྒྲུང་ཟེར་ཡ་དེ་ཁོ་ཚད་ངེས་ཅན་ཟིག་རེད་མ་གཏོགས་དེ་མིའི་རིགས་ཀྱི་འཕེལ་རྒྱས་ར་ཨ་ནི་ལོ་རྒྱུས་ལ་བསྐྱར་ཞིབ་བྱེད་ཡ་ཡང་ན་མ་འོངས་པ་མདུན་སྐྱོད་བྱེད་ཡ་ཕྱོགས་གཉིས་ཆ་ལ་དེ་ད་དགག་མིན་ན་རེད། ད་དེ་གི་ཅིག་ངོ་ནས་ཅང་ཞེ་དྲག་ཟིག་གི་ཡོང་གི་མ་རེད། ད་གལ་སྲིད་དད་པ་ཟིག་གི་ཡོང་གི་ཡོད་ན་བོད་ནང་ནས་ད་ང་ཚོ་ད་ད་ལྟ་བར་དུ་སྲིད་པ་ས་ཆགས་ཟེར་ན་མི་ཤེས་རེད། ད་གང་ལྟར་ད་ང་ཚོ་དད་པ་གི་ཕུང་ཡོད་མ་རེད། ད་དེ་ཡིན་པ་སོང་ཙང་ཅིག་ང་ཚོ་ཆོས་ལུགས་ར་དད་པ་གི་ཐོག་ནས་བོད་ནང་གཞིས་བྱེས་གཉིས་ཀྱི་བར་གྱི་འབྲེལ་ལམ་ཟེར་ཡ་དེ་ཡོད་ངོ་གདོང་ནས་བལྟས་ན་ཡོད་རེད། ཡིན་ན་དེའི་ཁ་ཡོད་ལག་ཡོད་ཀྱི་ཕན་ཚུན་ཐོག་ན་ཁག་པོ་རེད། ད་ག་ནང་བཞིན་གྱི་ད་ལྟ་གི་ང་ཚོ་བཙན་བྱོལ་ནང་གི་དམངས་གཙོ་ར་ཅིག་འདིའི་ལྟ་བ་འདི་བོད་ནང་ང་འཁྱེར་ན་ར་དེ་འདྲའི་འདྲ་བོ་ཅིག་རེད། ངས་གང་ནས་བཤད་བཙན་བྱོལ་ནང་གི་ཤེས་རིག་དེ་ད་ད་ལྟ་བཙན་བྱོལ་ནང་ན། སྔོན་མ་གི་ད་བོད་ནང་གི་ཤེས་རིག་ལ་ལོག་ལྟ་བྱས་ནས་ཟེར་ན་རེད། བོད་ནང་གི་གནས་སྟངས་ཅིག་ཧ་མ་གོ་བའི་ཐོག་ནས་སོ་སོ་གི་གང་མཐོང་པ་དེ་གི་བོད་ཡིན་བསམ། ཕར་ཕྱོགས་གི་ཡར་རྒྱས་ཆ་ཚང་མ་རེད་ལབ་ནས་མི་ཐོག་དེར་རྫོགས་འགྲོ་གི་རེད། དེང་སང་ད་དེ་འདྲའི་གི་དཀའ་ངལ་ཞེ་དྲག་གི་ཡོད་མ་རེད། ང་ཚོ་འདྲ་བོ་ཡིན་ན་ར་ད་བཙན་བྱོལ་ནང་ནས་ལོ་མང་པོ་བསྡད་ན་སྒྱུ་རྩལ་ཟེར་ཡ་འདི་འདི་འདྲ་ཅིག་རེད་འདུག་བ། ཁོ་སྒྱུ་རྩལ་ག་རེ་ཡིན་མིན་ལ་བལྟས། ད་སྒྱུ་རྩལ་པ་མིན་ན། མི་མང་དཀྱུས་མ་གཅིག་གི་སྒྱུ་རྩལ་ལ་རོལ་མྱོང་བྱེད་ཡ་དེ་དང་པོ་དེ་གོམས་དགོས་ཀྱི་འདུག་ཡང་དང་བསྐྱར་གི་ཡང་དང་བསྐྱར་གི་དེ་ཨམ་ཅོག་ནང་ང་ལྕགས་མིག་གི་མཐོང་དེ་ན་ཨ་ནི་ང་ཚོ་འདྲ་བོ་ཡིན་ན་ད་ག་ལེ་ག་ལེ་བཙན་བྱོལ་ནང་གི་ད་ནང་མ་སྟོད་གཞས་འདི་ཚོ་ཅིག་ནང་མ་ར་འདི་ཚོ་བྲིས་འདི་ད་ཅིག་ཨམ་ཅོག་ནང་ཅིག་སྙན་རེ་ཡོང་གི་ཡོད་པའི་བཟོ་འདྲ་བོ་ཅིག་དང་པོ་ཡོང་ནི་གང་ལ་ད་དེ་ཆོད་ནི་ཨིན་སྐད་མི་འདུག་ཡ། ད་འོ་དེ་འདྲའི་སྐབས་ཀྱི་ད་ཡིན་ན་མ་འོངས་པ་ན་ང་ཚོ་བཙན་བྱོལ་ནང་གི་བྱེས་པ་བྱེས་མ་སྒྱུ་རྩལ་ལས་རིགས་ཀྱི་བོད་ནང་ལ་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཐུབ་ཀྱི་ཡོད་མེད་འདྲ་ངས་ད་ལྟའི་སྐབས་ལ་བཤད་ཚོད་དཀའ་བའི་གནས་ཅིག་རེད། ག་རེ་རེད་ཟེར་ན་བཙན་བྱོལ་ནང་གི་དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་སྒྱུ་རྩལ་པ་དེ་ཚོ་ག་བ་ནས་ཡོང་གི་འདུག་ཤེས་ཡོན་པ་སྒྱུ་རྩལ་པ་རྩོམ་པ་པོ་དེ་ཚོ་མང་ཆེ་བ་བཙན་བྱོལ་ནང་ནས་བོད་ཡིག་བོད་སྐད་ཐོག་ནས་ཡོང་ཐུབ་ཀྱི་ཡོད་མ་རེད། ད་སྐད་ཡིག་གཞན་པ་ཨིན་ཇི་ར་འདིའི་ཐོག་ནས་ཡོང་གི་ཡོད་རེད་ད། དེ་ཡིན་པ་སོང་ཙང་བཙན་བྱོལ་ནང་གི་མི་ཐོག་གཉིས་པ་དང་གསུམ་པ་གི་ཨིན་ཇི་དག་གི་སྐད་ཡིག་གི་ཐོག་ནས་ཨ་ནི་བོད་ནང་ལ་སྒྱུ་རྩལ་གི་ཐོག་གི་ཅིག་ད་རླབས་རྒྱུན་གསར་བ་གི་ཤུགས་རྐྱེན་ཅིག་ཡོད་ཆེ་གི་འཇུག་ཐུབ་ཡ་དང་དེ་ཧ་ལམ་ཁག་པོ་རེད་བསམ་གི་འདུག་རེད་བ། ད་ག་ནང་བཞིན་གི་ད་ངས་ད་ལྟ་བཤད་ཡ་རེད། ད་བཙན་བྱོལ་ནང་ན་ད་ཆེ་རྒྱལ་བ་རིན་པོ་ཆེ་གཙོ་བོ་གྱུར་པའི་ཆོས་བརྒྱུད་ཁག་གི་བླ་མ་ཆ་ཚང་བཞུགས་བསྡད་ཡོད་རེད། དེ་འདྲའི་འདྲ་བོ་ཅིག་རེད། ད་བོད་ནང་ནས་བལྟས་ས་བལྟས་འཇོག་གི་བཤད་ན་ད་དུས་འཁོར་དབང་ཆེན་འདྲ་དེ་འདྲས་གསུངས་པའི་ཁ་ཐུག་ལ་བོད་ནང་གི་མི་མང་གི་ཐོག་ནས། རྦད་དེ་ད་ག་རེ་ཟ་སྲོག་འབེན་ལ་བཙུགས་ནས་གནས་མཇལ་ར་དེ་འདྲས་ཡོང་གི་ཡོད་རེད། ད་རེད། ད་ཡིན་ན་དེ་ད་དེའི་རྒྱུན་ག་ཚད་ཅིག་ག་བསྡད་ཀྱི་རེད། དེའི་དངོས་གནས་དྲང་གནས་དེའི་གི་ག་ཚད་ཅིག་ཡོང་གི་རེད་ན་དེ་ཕལ་ཆེར་ཕུགས་རྒྱང་རིང་པོ་ཅིག་གི་ཐོག་ནས་བལྟས་ཡོང་ན་དེ་ཚོ་ཁག་པོ་རེད་བསམ་གི། ད་ཡིན་ན་རྟ་བོ་བློ་བཟང་དཔལ་ལྡན་འདྲ་འདི་ཚོ་གི་གལ་ཆེ་ཤོས་དེ་ངས་ག་རེ་བསམ་བློ་བཏང་ཡོད་ཟེར་ན་འདི་གལ་ཆེན་པོ་རེད་ཡ། ཁོང་གི་བོད་ནང་ལ་དྭ་ཕྲུག་གི་སློབ་གྲྭ་བཙུགས་ཟེར་ཡ་ཅིག་ཡོད་ར། དེ་དཔེ་གལ་ཆེན་པོ་རེད། ག་རེ་རེད་ན་བོད་ནང་གི་དྭ་ཕྲུག་དེ་ཚོ་ལ། རྟ་བོ་བློ་བཟང་དཔལ་ལྡན་མིན་ན་བོད་ནང་ན་དྭ་ཕྲུག་གི་སློབ་གྲྭ་བཙུགས་ནས་ཡོད་སྲིད་ཀྱི་རེད། རེད་བ། ད་བོད་ནང་གི་དྭ་ཕྲུག་དེ་ཚོ་ལ་དཀའ་ངལ་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ཡིན་ན་དཀའ་ངལ་དངོས་གནས་དེ་གང་རེད་ཟེར་ན། རྟ་བོ་བློ་བཟང་དཔལ་ལྡན་གྱི་དཀའ་ངལ་དེ་འདྲས་ཟིག་གདོང་ལེན་བྱས་ནས་ཀྱི་བོད་ནང་ནས་སློབ་གྲྭ་བཙུགས་ཐུབ་ཡ་དེ་ངས་བལྟས་ན་དེ་ཧ་ཅང་གི་རླབས་ཆེན་གྱི་ལས་ཀ་ཅིག་རེད། དེས་ཁོང་བོད་མི་རིགས་ལ་དུང་ཞེན་ཞེ་པོ་ཡོད་པ་གི་དེ་མཚོན་དགོས། ག་རེ་གི་རླབས་ཆེན་གྱི་ལས་ཀ་ཅིག་ནི་བོད་ནང་ནས་དྭ་ཕྲུག་གི་སློབ་གྲྭ་བཙུགས་ཡ་ལ། རྒྱ་མིའི་འོག་ལ་འགྲོ་ནས་རྒྱ་ནག་གི་དཔོན་པོ་ཚོ་དང་མཉམ་པོ་མཉམ་འབྲེལ་བྱས་ནས་ཀྱི། རེད་བ། སྐར་ལྔའི་དར་དམར་དེ་མགོ་འཁྱེར་ནས་མཉམ་འབྲེལ་བྱས་ནས་ཨ་ནི་དྭ་ཕྲུག་སློབ་གྲྭ་བཙུགས་དགོས་རེད། དེ་ལ་སྙིང་རྗེ་ཆེན་པོ་ཅིག་དང་ངོས་ནས་ད་ང་ཚོ་བྱས་ན་བློས་གཏོང་ཆེན་པོ་ཅིག་མེད་ན། དེ་དང་ལེན་བྱེད་ཐུབ་ཡ་དཔེ་ཁག་པོ་རེད། ད་དཔེར་ན་ང་འདྲ་བོ་ཅིག་ལ་ཆ་བཞག་ན། ང་སྤྱིར་བཏང་ད་བོད་ནས་ཡོང་རྒྱུ་ངས་བོད་ནང་ན་དཀའ་ངལ་ཡོད་ནི་ཧ་གོ་རེད། ང་དཔེ་ཆ་ཡོད་པ་ཡིན་ན་རྟ་བོ་བློ་བཟང་དཔལ་ལྡན་གྱི་འཇོན་ཐང་དེ་འདྲས་ཅིག་མ་དངུལ་དེ་འདྲས་ཅིག་ངས་བཙལ་ཐུབ་ཀྱི་ཡོད་ན་རེད། ངས་བོད་ནང་ནས་དྭ་ཕྲུག་སློབ་གྲྭ་བཙུགས་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ང་རྒྱ་མི་གི་དཔོན་པོ་དེ་ཚོ་ལ་མཉམ་འབྲེལ་བྱེད་ཐུབ་ཀྱི་མ་རེད་བ། ངའི་དཀའ་ངལ་ཆེ་ཤོས་དེ་ག་ང་ལ་ད་དེ་འདྲའི་གི་ད་རྒྱ་ནག་གི་དཔོན་པོ་དེ་ཚོ་ལ་མཉམ་འབྲེལ་གི་ལས་ཀ་ཅིག་བྱེད་དགོས་གི་ཡོད་ན་ད། བོད་ནང་གི་དྭ་ཕྲུག་1000་ཟིག་ཤི་དགོས་ན་ད་ངས་ཁོ་ཚོ་མཉམ་འབྲེལ་བྱེད་གི་མ་རེད། ད་ང་འདྲ་བོ་ཡིན་ན་རྒྱ་མི་གི་དཔོན་པོ་ཚོ་ལ་མཉམ་འབྲེལ་བྱས་ནས་ལས་ཀ་བྱེད་ཡ་གི་ད་སྤྱིར་བཏང་གི་ཆ་ནས་ཡི་ག་འདྲ་བོ་ཆ་ཚང་འགག་ཚར། རྟ་བོ་བློ་བཟང་དཔལ་ལྡན་ན་དེ་ཡོད་རེད་ན་100%་བར་ཁོང་གི་གཞས་དང་ཞབས་བྲོ་གཏམ་བརྗོད་དེའི་ནང་ནས་བྱ་འོང་ནས་ད་རྒྱ་མིའི་གདོང་པ་ལྟ་ནས་ལས་ཀ་བྱེད་ཡ་དེ་ཧ་ཅང་ཁག་པོ་ཆགས། ད་ཡིན་ན་དེ་བས་ཀྱང་བློས་བཏང་ཆེན་པོ་ཟིག་ག་རེ་བྱས་ན་དེ་ཆ་ཚང་བློས་བཏང་ནས་ཅི་ང་སོང་བོད་ནང་གི་སོ་སོ་གི་དྭ་ཕྲུག་ཚོ་བུ་ཕྲུག་ནང་བཞིན་སྐྱོབ་གི་ཡིན་ལ་རེད་བ་ད། དེའི་ཐོག་ནས་རྟ་བོ་བློ་བཟང་དཔལ་ལྡན་འདྲ་ཚོ་གཞིས་བྱེས་གཉིས་ཀྱི་བར་གྱི་བོད་ཕྱི་ལོགས་ཀྱི་མི་འདི་ཚོ་གི་དངོས་གནས་བློས་བཏང་གི་ཆ་གཅིག་རྟ་བོ་བློ་བཟང་དཔལ་ལྡན་གྱི་ཐོག་འདི་མ་འོངས་པ་ན་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་ང་ཚོ་སེམས་ཚོར་འདི་འདྲས་ཅིག་ཡོད་ན། ད་གཞིས་བྱེས་མཉམ་འཛོམས་ཀྱི་ཆ་ད་གཞིས་བྱེས་མཉམ་འབྲེལ་གྱི་ཐོག་ནས་ང་ཚོ་མ་འོངས་པ་ན་ལེགས་སྐྱེས་འཁྱེར་ཡ་དེ་དངོས་གནས་བརྩེ་བ་རང་གི་ཐོག་ནས། ཁོ་གི་བརྩེ་བ་འདི་འདྲས་ཅིག་དཔེར་ན་ང་ཡོད་མ་རེད། ངས་ཅིག་བཤད་པ་ཡིན་ན་ང་1990་གོ་གྲངས་ལོ་ཚུར་སླེབས་རེད། དེའི་རྗེས་ནས་ང་ད་92 93་གི་ལོ་མཇུག་ཏུ་བ་ང་ཕར་འགྲོ་ནས་སྒང་ལ། དང་པོ་ཚུར་ཡོང་ད་ཚོར་བ་ཟིག་སྐྱེ་མི་འདུག་བ། ཡང་བསྐྱར་ཕར་འགྲོ་ནས་སྒང་ལ་འགྲམ་གི་འགག་སྒོ་ན་ད་འགྲམ་གི་དེ་སྒོ་རྒྱ་སྒོ་དེ་གེ་ཊི་ཆེན་པོ་དེ་ཡོད་རེད་བ། དེའི་སྒང་ལ་རྒྱ་མི་གི་སྐར་ལྔའི་དར་དམར་བཤམས་ཤིང་། ཨ་མ་སྐར་ལྔའི་དར་དམར་འོག་ནས་ཕར་འགྲོ་ཡ་ལ་རྦད་དེ་བདེ་བོ་མི་འདུག་བ་ད། ཚོར་བ་ཟེར་ཡ་དེ་མི་ལ་དུས་སུ་ཡོང་གི་འདུག་བ། དེ་མཐོང་བ་ཙམ་གི་བདེ་བོ་མི་འདུག་བ། དེ་ཡིན་པ་སོང་ཙང་ད་དེ་ཅ་ལག་ཅིག་རེད་བ་ད། རྟ་བོ་བློ་བཟང་དཔལ་ལྡན་གི་ཨ་ནི་ད། དེ་འདྲའི་གི་ལས་སྟངས་གཅིག་གི་ཐོག་ནས་རྒྱ་མི་གི་དཔོན་པོ་ཚོ་མཉམ་འབྲེལ་བྱས་ནས་ཨ་ནི་ཕྱི་ནས་བོད་ནང་གི་སློབ་གྲྭ་བཙུགས་ཡ་དེ། དྭ་ཕྲུག་ལ་ཕན་ཐོགས་མིན་ན་མ་བལྟས་བྱས་ནས་མི་སོ་སོ་གི་ངོས་ནས་དེ་འདྲའི་གི་སྤྱོད་པ་ཅིག་དང་དུ་ལེན་ཐུབ་པ་དེ་ངས་བལྟས་ན་ད་དེ་རླབས་ཆེན་རེད། དེ་གཅིག་རེད། ད་ནི་ད་རྟ་བོ་བློ་བཟང་དཔལ་ལྡན་གི་ད་ཕྱོགས་གཞན་པ་ཅིག་ནས་བཤད་ན་ནང་ཆོས་དང་ཚན་རིག་བསྡུར་གི་ཡིན་ཟེར་ད། བཙན་བྱོལ་ནང་ན་ད་དེ་བཤད་འདུག་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གི་ངོས་ནས་བཤད་དེའི་སྐད་ཆ་དེ་སྐྱབས་མགོན་རིན་པོ་ཆེ་གི་ཁས་ཡོང་རྒྱུ་རེད་བ། ད་བཙན་བྱོལ་ནང་ནས་དེ་ཁོང་གི་དགོངས་ཚུལ་དེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཆུང་ཆུང་ཡིན་པའི་སྐབས་ནས་བཟུང་སྟེ་མོ་ཊ་གཏོར་ཡ་དགའ་བོ་བྱས། ཆུ་ཚོད་ལ་ཅིག་དེ་ག་རེ་ཟ་དེ་ཚོ་ལ་གཏོར་ནས་སྒྲིག་ཡ་དགའ་བོ་བྱས། ཨ་ནི་རེ་ཌི་ཡོ་ར་དེ་ཚོ་གཏོར་ནས་སྒྲིག་ཡ་དགའ་བོ་བྱས། གང་ལྟར་གི་ཁོ་རང་གི་ཐོག་ནས་བཤད་ན་ཆུང་ཆུང་ཡིན་པའི་ནས་ལས་མེ་ཁ་ནིག་མི་ཤིང་གི་རིགས་ལ་དགའ་བོ་ཡོད་རྒྱུ་ཅིག་རེད་དོ། དེ་ནས་བཟུང་སྟེ་ནི་ད་ནང་པའི་ཚན་རིག་ར་འདི་ཚོ་ནང་པ་གི་ཆོས་སྦྱང་ཡོང་ནས་སྒང་ལ་ད་དངོས་པོ་གི་དེ་ཉིད་ལ་དངོས་པོ་གི་ཆོས་ཉིད་དེ་ཞིབ་ཕྲ་གོ་ནས་སྒང་ལ་ད་ཕར་ཕྱོགས་ཚན་རིག་གི་སྒང་ནས་ཅིག་ཨ་ནི་འགྲེལ་བཤད་མང་པོ་ཞིག་བརྒྱབ་ཡོང་ནས་སྒང་ལ། ད་སྐྱབས་མགོན་རིན་པོ་ཆེ་ཁོང་སྒེར་གྱི་ངོས་ནས་བཤད་ན་སོ་སོ་གི་མ་ཤེས་པ་ཅིག་སྦྱང་ཡ་གི་འདོད་པ་ཞེ་པོ་ཡོད་རྒྱུ་ཅིག་འདུག་ད་དེ་ཡར་རྒྱས་ཀྱི་ཆ་རེད། དེ་ཡིན་པ་སོང་ཙང་སྐྱབས་མགོན་རིན་པོ་ཆེ་གིས་ཚན་རིག་ཤེས་ནས་ང་ཚན་རིག་ར་ནང་ཆོས་གཉིས་ཀ་བསྡུར་གི་ཡིན་ཟེར་དེ་འདྲས་ཅིག་ཐོག་མའི་ཀུན་སློང་དེ་འདྲས་ཅིག་མ་རེད། ཡིན་ན་མ་ཤེས་པའི་གནས་ཅིག་ལ་ལྐོག་གྱུར་པའི་གནས་ཅིག་ལ་སོ་སོ་གི་ངོས་ནས་རྩོལ་བ་བྱེད་ཡ་ལ་ཨིན་ཡོད་རྒྱུ་མི་ཅིག་རེད་དོ། དེ་ཡིན་པ་སོང་ཙང་ནི་ཁོང་གི་ད་ནང་ཆོས་དང་ཚན་རིག་གཉིས་ཀ་བསྡུར་བ་ཡིན་ན་ཨ་ནི་ང་ཚོ་ལ་བློ་སྐྱེད་མང་པོ་ཅིག་བྱུང་ས་རེད། དེའི་ཆ་ནས་ནི་ཚན་རིག་གི་ཐོག་ན་ང་ཚོ་ཤེས་དགོས་ཡ་མང་པོ་འདུག་ཟེར། ད་སྐྱབས་མགོན་རིན་པོ་ཆེ་གི་དེ་འདྲའི་གི་གསུང་ནས་ཅིག་ཚན་རིག་པ་མང་པོ་སྐོང་མཉམ་པོ་བགྲོ་གླེང་བྱས། ད་ལུས་དང་སེམས་དང་དེ་ཚོ་གི་སྐོར་གི་ཨ་ནི་ད་དངོས་ཁམས་ད་གཟུགས་ཁམས་དེ་འདྲའི་གི་སྐོར་ལ་ད་ཚན་རིག་པ་སྣ་ཚོགས་རེད། ཚན་རིག་གི་བརྗོད་གཞི་དེ་འདྲའི་སྐོར་ལ་བགྲོ་གླེང་བྱས་ཡོང་ནས་གང་ད་བཙན་བྱོལ་ནང་ནས་ཤེས་ནས་མི་ཤེས་ནས་གཉིས་ཆ་གི་ད་ནང་ཆོས་དང་ཚན་རིག་བསྡུར་གི་ཡོད་ཟེར། ད་དེ་མོ་ད་མང་པོ་བཤད་ཚར་རེད། ད་ཡིན་ན་དེ་གྲུབ་འབྲས་ཟིག་ཐོན་གི་ཡོད་ན་ད་ཡག་ག་རེད་བ། ཡིན་ན་ད་འདི་རྒྱུ་མཚན་གཅིག་ང་ཚོ་ངས་ན་འདི་རྒྱུ་མཚན་ཡག་ག་ཟེར་ན་མི་འདུག་གཅིག་དེ་ག་རེད་ན། ནང་ཆོས་གི་ཚན་རིག་དང་བསྡུར་ནས་ནང་ཆོས་ར་ཚན་རིག་གཉིས་ཀ་བསྡུར་ནས་ཀྱི་གྲུབ་འབྲས་ག་རེ་ཐོན་གི་ཡོད་མེད་ན་མི་ཤེས་རེད་བ། ད་ནང་ཆོས་ཀྱི་ཁྱབ་ཁོངས་ན་ཚན་རིག་དང་མཐུན་པའི་ཕྱོགས་གཅིག་ཡོད་རེད། ཡིན་ན་དེ་ཆ་ཚང་ང་ཚོ་གི་ནང་ཆོས་ཟེར་ཅིག་བཤད་གོ་ནོ་དེ་རེད་བ། ནང་བསྟན་ཤེས་རིག་རེད། དེ་གཉིས་དབྱེ་བ་ཏན་ཏན་ཡོད་རེད། ནང་བསྟན་ཤེས་རིག་དེ་རྒྱ་གར་གྱི་སྤྱིར་བཏང་གི་དེ་མི་སྡེ་སྤྱི་ཚོགས་ཀྱི་ཤེས་རིག་གི་ཆ་ཤས་ཅིག་ཡིན་པ་སོང་ཙང་ནང་བསྟན་ཤེས་རིག་གི་ཁྱབ་ཁོངས་ན། ཨ་ནི། ཅིག་ཚན་རིག་གི་ལྟ་ཚུལ་དེ་འདྲའི་མཐུན་པ་དེ་འདྲ་ཡོད་རེད། ཡིན་ན་དེ་ནང་བསྟན་ཤེས་རིག་གི་ཁྱབ་ཁོངས་ཅིག་རེད་མ་གཏོགས་དེང་སང་ང་ཚོ་ནང་པ་སངས་རྒྱས་བཤད་ནས་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་སྒྲུབ་ཀྱི་སྐོར་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡར་རྩོད་ལེན་བྱེད་ཀྱི་སྐོར་གི་ནང་ཆོས་དེ་དང་ནང་བསྟན་ཤེས་རིག་གི་ཁྱབ་ཁོངས་ན་གཞི་དངོས་པོའི་འཇིག་རྟེན་ན་ལྟ་སྟངས་ག་རེ་ཡོད་མེད་དེ་ནང་བསྟན་ཤེས་རིག་དེ་མིའི་རིགས་ཀྱི་ཤེས་ཡོན་གྱི་ད་མ་ལག་ཅིག་རེད་བ། ད་མ་ལག་ནང་གི་གཅིག་རེད། ནང་ཆོས་ཀྱི་དགོས་པ་རྒྱུ་མཚན་ཡང་ཐ་དད་ཅིག་རེད་བ། སྒོམ་ཉམས་ལེན་དང་ཨ་ནི་ད་གསང་སྔགས་དང་དེ་ཚོ་སྔགས་དང་དེ་ཚོ་ཅིག་ང་ཚོ་གི་ད་ག་རེ་ཟེར་སྒྲུབ་པ་ཉམས་ལེན་བྱས་ནས་སྒང་ལ་ཨ་ནི་ད་ཨ་ནི་སངས་རྒྱས་ཀྱི་ཡོད་མེད་དང་དེ་ཚོ་སྐད་ཆ་བཤད་ན་ཁོ་དེའི་རིག་གནས་ཀྱི་ཁྱབ་ཁོངས་གཞན་པ་ཅིག་རེད། ཡིན་ན་ད་དེ་གཉིས་བར་ན་འདྲ་མཚུངས་ཀྱི་ཆ་དེ་བསྡུར་གི་ཡིན་ལབ་པ་ཙམ་གི་ག་རེ་རེད་ན་ང་ཚོ་ནང་པ་སངས་རྒྱས་པའི་ཟེར་ན་མི་ཤེས་ར། ནང་བསྟན་ཤེས་རིག་གི་ངོས་ནས་ ཕར་ཕྱོགས་ཀྱི་རིག་གནས་གཞན་པ་ལ་ད་སྒོ་ཕྱེ་གི་ཡོད་པ། ཉུང་མཐར་ལྟ་བ་རྙིང་པ་མཁྲེགས་འཛིན་བྱས་ནས་ཅིག་ང་ཚོ་སྒོ་རྒྱབ་གི་མེད་པ་གི་བསམ་ཚུལ་ཅིག་ཡོད་རེད། ད་དེ་ཡག་པོ་རེད། ཡིན་ན་ད་དེ་དེའི་ཁྱབ་ནས་ང་ཚོ་ཉོབ་དགོས་ཡ་རྒྱུ་མཚན་ག་རེ་ན། ཤེས་ནི་མི་ཤེས་འདི་རྒྱབ་ལ་རིག་གནས་ཀྱི་ནང་ནས་རིག་གནས་ཟེར་ཡ་འདི་གཅིག་ནས་མི་ཡག་ག་དངོས་གནས་དྲང་གནས་ཤེས་ནི་གི་དེ་གཅིག་རེད། ད་ད་ལྟའི་སྐབས་ལ་ད་ང་ཚོ་བཤད་ན་བརྡ་འཕྲིན་གྱི་དུས་རབས་འདི་ཨིན་ཕོར་མེ་ཤིན་ཉག་གེ་ཉོག་གེ་སུས་ར་ལྟ་ཐུབ་ཀྱི་རེད། སོ་སོ་རྒྱུད་ན་གེ་མེད་པ་ཡིན་ན་ར་ད་གོ་གོལ་ནང་ལ་ཅིག་འཚོལ་ནས་ཅིག་དེ་རིང་ཁ་སང་ཅིག་འདྲ་ཆགས་པོ་ཟིག་སུ་གི་ར་བཟོ་ཐུབ་ཀྱི་རེད། མགོ་རྔ་ཅིག་བསྒྲིགས་ནས། ད་དེའི་བར་ལ་རིག་གནས་པ་གི་ཁྲམ་པ། རིག་གནས་ལ་ཤ་ཞེན་ཡོད་མདོག་མདོག་ད་དེ་མོ་རྐྱང་རྐྱང་ཟིག་སོང་ར། ད་ནང་ཆོས་དང་ཚན་རིག་བསྡུར་དགོས་ཟིག་བཙན་བྱོལ་ནང་ལ་དེ་འདྲའི་གི་ཨིན་ལངས་ད་འུར་ལངས་བསྡད་ཡོད་རེད། ད་ནང་ཆོས་དང་ཚན་རིག་བསྡུར་དགོས་ཡ། དེ་མ་ཟད་སློབ་གྲྭ་ཁག་ཆ་ཚང་ལ་བསྡུས་གྲྭ་གི་འཛིན་གྲྭ་བཙུགས་དགོས་གི་ཡོད། དེ་གི་སེམས་ཁམས་ར་གཅིག་གི་ཐོག་ནས་བཤད་ན་ད་འགྲོ་སྟངས་ཧང་སང་ཡ་ཡིན་པ། ད་དེ་མོ་དེ་བཤད་བསྡད་ཡོད། ད་བཙན་བྱོལ་ནང་དེ་འདྲའི་གི་འུར་ལངས་གི་ཡོད་རེད། དེ་ག་རེ་རེད་ན། རྒྱལ་བ་རིན་པོ་ཆེ་གིས་ཅིག་གསུངས་བཞག་ནས་སྒང་ལ་བརྟག་དཔྱད་ཡོད་མེད་ལ་མ་བལྟས་ཡོད། ད་དེའི་རྒྱབ་ལ་རིག་གནས་ད་དེ་ཚོ་ཤ་ཚ་ཡོད་ཟེར་ནས་ཁྲམ་པ་དེ་ཚོ་གི་དེ་བྱེད་གི་ཡོད་ར། དེ་འདྲའི་གི་ཁྱབ་ཁོངས་ཅིག་ནས་དེ་ནས། ད་བགྲོ་གླེང་དེ་ཤེས་ནི་མི་ཤེས་ནི་གཉིས་ཀ་བཤད་དགོས་རེད། ཡིན་ན་ནང་ཆོས་དང་ནང་པའི་ཤེས་རིག་དང་ད་ང་ཚོ་སེམས་ཁམས་དང་གཟུགས་ཁམས་དང་དེ་ཚོ་གི་བགྲོ་གླེང་དེའི་ནང་ལ་རྟ་བོ་བློ་བཟང་དཔལ་ལྡན་ཐེངས་མ་ཁ་ཤས་ཟིག་ཞུགས་ནས་གཏམ་བཤད་གནང་གི་འདུག་བ། དེ་དངོས་གནས་རྒྱུ་མཚན་འདུག་ག་རེ་ན་རྟ་བོ་བློ་བཟང་དཔལ་ལྡན་གྱིས་ནུབ་ཕྱོགས་ཀྱི་ཤེས་རིག་དེ་ཤེས་ནས་ཀྱི་དངོས་གནས་དྲང་ནས་སྦྱངས་ནས་ཀྱི་དེ་ནས་བོད་པ་གི་ནང་ཆོས་ཀྱི་ངོ་བོ་ཚུར་སྐོར་ཡོང་ངེས་བཤད་ཐུབ་ཀྱི་འདུག་བ། ང་ཚོ་སྐོར་ཟིག་གི་མ་ཤེས་ད་ལས་ནུབ་ཕྱོགས་ཀྱི་ཤེས་རིག་ད་ག་བ་ག་བ་ད་ནང་ཆོས་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་ཅིག་སྦྱངས་ནས་ད་ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་པའི་ཆོས་ཉིད་བསྟན་པ་བདེན་པས་གྲོལ་བར་འགྱུར་ཟེར་དེ་ཅིག་རྟོགས་པ་ར་དེ་ཟིག་སྐད་ཆ་ཡིན། དེ་བཤད་རྒྱུ་ཡོད་མེད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཟབ་མོ་ཟིག་ངས་ཤེས་ཡོད་རེད། ཡིན་ན་སུ་ལ་བསྟན་ན་མི་གོ་གི་ལབ་ཡོད་ར། གོ་བ་གོ་བ་ལོན་ནོ། ད་དེ་འདྲའི་གི་ཅིག་སོ་སོ་གི་ཉམས་རྟོགས་སྐྱེ་དགོས་ཡ་ཅིག་དང་ཕར་ཕྱོགས་ལ་ཅིག་བཤད་རྒྱུ་ཡོད་མེད་དེ་འདྲའི་གི་གནས་སྟངས་ཙམ་མ་ཡིན་པའི་ཐོག་ནས་ད་ག་རེ་ཟེར་ན། སོ་སོ་གི་ནང་ཆོས་ག་རེ་ཞིག་ཤེས་གི་ཡོད་མེད་ད་དེ་ཐེ་ཚོམ་རེད། རེད་བ། དངོས་གནས་སོ་སོ་གི་རྒྱུད་ལ་ཉམས་རྟོགས་ག་འདྲ་ཞིག་ཡོད་མེད། སངས་རྒྱས་བཅོམ་ལྡན་འདས་གང་ནས་གསུངས་པ་ན། ཟབ་གསལ་དུས་ཀྱི་འོད་ཟེར་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ཚུལ་དུ་བཞུགས་པར་བཞེད། ཟབ་གསལ་དུས་ཀྱི་འོད་ཟེར་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་རྙེད་ཡོད་ད་དེ་སུས་བསྟན་ན་གོ་གི་མ་རེད། དེའི་ཚན་རིག་ལ་བར་བགྲོ་གླེང་བྱེད་རྒྱུ་ཅིག་ཡིན་མིན་འདྲ་ཧ་གོ་མ་རེད། དེ་རྟོགས་པ་གི་གནད་དོན་ཅིག་རེད་བ། ཡིན་ན་ད་དེ་མོ་དེ་སོང་ནུབ་ཕྱོགས་ཀྱི་ཚན་རིག་གི་ཐོག་ཀླད་ཀོར། དེ་ཚོ་གི་ད་སྦྱང་གི་ཡིན། ད་དེ་མོ་ད་ཅིག་དེ་ད་དེ་ཚོ་དེ་གོ་སྐབས་ཀྱི་སྐད་ཆ་རེད་མ་གཏོགས་དེ་དེ་ཉིད་དེ་གོ་སྐབས་རིང་ལུགས་པའི་སྐད་ཆ་ཅིག་རེད་མ་གཏོགས་རིག་གནས་ཀྱི་ཐོག་གི་དེ་ནང་ཆོས་དང་ཚན་རིག་གཉིས་ཀ་བསྡུར་རྒྱུའི་སྐད་ཆ་ཅིག་ར་མ་རེད། ཡིན་ན་ད་ངས་ད་ལྟ་བཤད་རྟ་བོ་བློ་བཟང་དཔལ་ལྡན་གྱིས་དེའི་ཐོག་ལ་བཀའ་མོལ་ཡག་པོ་གནང་གི་འདུག་ཡ། ཁོ་དངོས་གནས་བཤད་ཡོང་ན་ནུབ་ཕྱོགས་ཀྱི་གསོ་བ་རིག་པ་གི་སྨན་འདྲ་དེའི་ཐོག་ནས་དངོས་གནས་སྦྱང་ཡོང་རྒྱུ་གི་མི་ཅིག་རེད་འདུག་བ། ད་ནང་ཆོས་ཀྱི་ཐོག་ནས་ལྷ་རམས་དགེ་བཤེས་ར་དེ་འདྲས་ཀྱི་ཅིག་ད་མེད་ན་ཅིག་དེ་འདྲས་དང་ཡང་ན་སྒོམ་ཉམས་ལེན་བྱས་ནས་ཅིག་སེམས་ར་དེ་ཚོ་གི་ཐོག་ནས་རང་མྱོང་གི་བཤད་རྒྱུ་ཡོད་རྒྱུ་ཡང་ན་གཞུང་ལུགས་ཀྱི་བཤད་རྒྱུ་ཡོད་རྒྱུ་དེ་འདྲས་ཟིག་ད་གས་མ་རེད། ད་ཡིན་ན་ད་གོ་ཐོས་ན་ཐོས་ཐོས་རྒྱ་ཡོད་ནས་ཕྱོགས་གང་ཡིན་ན་དོ་སྣང་ཡོད་ནི་མི་ཅིག་འདུག་བ། ཡིན་ན་ཁོ་གི་ནང་ཆོས་ག་འདྲས་ཅིག་བཤད་གི་འདུག་དེ་མ་རེད། ད་ཕར་ཕྱོགས་ཀྱི་ཐོག་གི་གནས་ཚུལ་དེ་ང་ཚོ་ལ་སུ་ར་ཚད་ལྡན་ཅིག་སུ་ར་ཁྱེར་ཡོང་ཐུབ་གི་འདུག་བ། འོ་དེ་ཡིན་པ་སོང་ཙང་རྟ་བོ་བློ་བཟང་དཔལ་ལྡན་གི་ང་དོ་སྣང་ཡོད་དགོས་ཡ་རྒྱུ་མཚན་ཞིག་ག་རེ་ན་ཁོ་རང་གི་ནང་ཆོས་དང་འབྲེལ་བའི་བཀའ་མོལ་དེ་ཚོ་དངོས་གནས་དང་ཚན་རིག་དང་འབྲེལ་བའི་བཀའ་མོལ་དེ་ཚོ་དངོས་གནས་དྲང་གནས་ཁོ་རང་གི་ཤེས་ད་ལས་བཤད་གི་འདུག་བ། དེ་ལན་པོ་ཟིན་ན་མི་འདུག་དེ་གི་ང་ཚོ་ག་རེ་ཟེར་བ་ད་ཅིག་བློ་སྐྱེད་ཞེ་དྲག་འདུག་བ། ཁོ་རང་གི་དེའི་གནས་ཚུལ་དེ་ལ། དེ་མ་གཏོགས་ད་སྔོན་མ་བོད་ནང་ལ་རེད། རིག་གནས་གསར་བརྗེ་ཆེན་པོ་གི་སྐབས་ར་དེའི་ཡར་སྔོན་དུ་བ་ལ། ད་བོད་ནང་གི་ད་བླ་མ་གྲྭ་བ་དེ་ཚོ་གི་ད་བཤད་བསྡད་རེད་ཡ། ག་རེ་རེད་ན་ང་ཚོ་ནང་ཆོས་འདི་ཧང་སང་ཡ་རེད། སྤྱི་ཚོགས་རིང་ལུགས་དང་མཉམ་པོ་འགྲོ་ཐུབ་ཀྱི་ཡོད་རེད། མ་ཁེ་སི་ལེ་ཉིན་གཞུང་ལུགས་ལེ་ཉིན་རིང་ལུགས་ར་དེའི་ནང་གི་ཅིག་འབྱོར་མེད་གྲལ་རིམ་ར་དེ་ཚོ་གི་ཁེ་ཕན་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་དང་ང་ཚོ་ནང་ཆོས་ཀྱི་ལྟ་བ་མང་པོ་མཐུན་པོ་ཡོད་རེད་ཟེར་ཡ་འདྲ་བོ། ད་གུང་ཁྲན་ཏང་གི་རིགས་པའི་གཞུང་ལུགས་དང་ནང་ཆོས་གཉིས་ཆ་ཡིན་ན་ཅིག་མཐུན་གི་འདུག་ཟེར། ད་ཁ་བཏོག་བློ་བཏོག་བྱས་ནས་ཅིག་ཚིག་ཆ་རེ་གི་ངོ་གདོང་མཉམ་པོ་བྱས་ནས་བོད་ནང་ན་དེ་འདྲའི་མང་པོ་ཅིག་ཡོད། ད་དེ་ཚོ་ལ་ལྟ་རྒྱུ་ཟིག་ཡོད་མ་རེད། ཡིན་ན། ངས་ད་ལྟ་བཤད་ཡ་ཅིག་ལ་རྟ་བོ་བློ་བཟང་དཔལ་ལྡན་ནང་བཞིན་གི་མི་གི་ནང་ཆོས་གི་ཚུར་ཕྱོགས་གི་ང་ཚོ་བོད་གི་ཕྱོགས་ནས་ག་འདྲ་མིན་ཕར་ཕྱོགས་གི་སློབ་སྦྱོང་དངོས་གནས་ཡང་དག་པ་ཟིག་བྱས་ནས་ཅིག་ཕར་ཕྱོགས་ན་དངོས་གནས་དྲང་ནས་ད་ཚད་ལྡན་གི་ཨ་ནི་ཞིབ་འཇུག་སྡེ་ཚན་འདྲ་དེའི་ནང་ནས་ཐོན་རྒྱུ་གི་གྲུབ་འབྲས་ངེས་ཅན་ཡོད་རྒྱུ་མི་ཅིག་འདུག་འོ་དེ་འདྲའི་གི་ཨ་ནི་ནང་ཆོས་ར་ཚན་རིག་གཉིས་སྐོར་ར་སྐད་ཆ་བཤད་པ་ཡིན་ན་ད་གོ་རྒྱུ་ཅིག་ཡོད་རེད། དེ་འདྲའི་འདྲ་བོ་ཅིག་ཡིན། ད་ངས་དེ་རིང་སྐད་ཆ་འདི་རྡོག་རྡོག་ག་རེ་བཤད་དགོས་ན་ཁོ་རང་དང་བརྒྱུད་ནས་ཅིག་ད་རྟ་བོ་བློ་བཟང་དཔལ་ལྡན་ཞིང་གཤེགས་དམ་པ་དེ་དང་བརྒྱུད་ནས་བཙན་བྱོལ་ནང་གི་སྤྱིར་བཏང་གི་ཤེས་རིག་གི་སྣང་ཚུལ་འདྲ་བོ་ཅིག་བཤད་ན་ཁོ་དེ་ལ་སྦྱར་ནས་ཅིག་ད་ངེད་གཉིས་ཀྱི་ད་ཅིག་མཐོང་སྣང་འདྲ་བོ་དེ་འདྲ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ། ཨོ་ཡ་ཨོ་ཡ། ཨ་ནི་དེ་འདྲ་ཅིག་ཡིན། ད་མཐའ་མཇུག་དེ་ལ་ངས་ཅིག་ཞུ་དགོས་ཡ་ཅིག་ལ། ཨ་ནི་ཡང་བསྐྱར་དུ་ཨ་ནི་ཁོ་རང་གི་ནང་མི། ད་ཤུལ་ལུས་ནང་མི་ཡོད་རེད་བ། དེ་ཚོ་ལ་ཨ་ནི་ཐུགས་གསོ་གི་འཚམས་འདྲི་ཅིག་བྱེད་ཡ་དང་། ད་ཁྱད་པར་དུ་གི་ན་གཞོན་ཚོ། བཙན་བྱོལ་ནང་གི་ན་གཞོན་ཡིན་ན་རེད། བོད་ནང་གི་ན་གཞོན་ཡིན་ན་རེད། དེ་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་ར་དེ་ཚོ་ལ་དབྱེ་ཞིབ་བྱེད་པ་དང་། དེའི་ནང་གི་མི་སྣ་དེ་ཚོ་འཚོལ་ནས་ཀྱི་སོ་སོ་གི་དོ་སྣང་བྱེད་པའི་ཁ་ཐུག་ལ། རྟ་བོ་བློ་བཟང་དཔལ་ལྡན་དང་འདི་ཚོ་གི་མི་ཐོག་འདིའི་ནང་གི་ཁོང་ནང་བཞིན་གྱི་མི་ལ་ང་ཚོ་མིག་དཔེ་ལྟ་དགོས་ཡ། ཁོང་ནང་བཞིན་གྱི་མི་གི་ཞབས་སྤྱོད་དེ་གི་འགྲོ་སྟངས་དེའི་ཐོག་ནས་ཨ་ནི་ང་ཚོ་མ་འོངས་པ་གི་མི་ཚེ་གི་ཁ་ཕྱོགས་འཚོལ་དགོས་ཡ་དེ་ཧ་ཅང་ངས་གལ་ཆེན་པོ་ཅིག་མཐོང་སོང་། ཨོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ།